འདྲེན་ཡོང་དགོས་རེད། བདག་ཡོད་ན་ནི་གཞན་དུ་ཤེས་ཟེར་གྱི་འདུག་བ། བདག་ཡོད་པར་འཛིན་ཚར་སོང་ན་ནི་གཞན་ཡོད་པར་ཤེས་ཀྱི་རེད། བདག་གཞན་ཆགས་ལས་འཛིན་དང་སྡང་ཟེར། བདག་ལ་ཆགས་པ་དང་གཞན་ལ་སྡང་བ་སྐྱེ་གི་རེད། དེ་དག་དང་ནི་ཡོངས་འདྲིས་ལས་ཟེར། དེ་དག་དང་ཡོངས་སུ་འདྲིས་པ་ལ་དེ་ནི་འཁོར་བ་གི་ཉེས་པ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཟེར་རྣམས་ཚང་མ་ཐམས་ཅད་དེ་ལས་བརྟེན་ནས་ཡོང་གི་རེད་ཟེར། ཉེས་པ་ཐམས་ཅད་འབྱུང་བར་འགྱུར་ཟེར། འོ་དེ་བྱས་བྱས་ནས་ད་རྩ་བ་མཐར་ཐུག་པ་དེ་ནི་བདག་འཛིན་མ་རིག་པ་ཟེར་དེ་རེད། འཁོར་བའི་རྩ་བ་དེ་ཡིན་ན་བདག་འཛིན་ལྷན་སྐྱེས་ཟེར་དེ་ཡིན། འཁོར་བའི་རྩ་བ་བདག་འཛིན་ཡིན་པ་ངེས་ཤིང་། བདག་འཛིན་དེ་ལྡོག་པ་ལ་དེ་ཡི་འཛིན་སྟངས་ཀྱི་ཡུལ་རྩ་བ་ནས་སུན་ཕྱུང་བའི་གནས་ལུགས་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་དགོས་ལ་ཟེར། ད་བདག་འཛིན་ཟེར་མཁན་དེ་ལྡོག་ཐབས་དེ་ག་རེ་དགོས་རེད་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་ཅིག་རྒྱུད་ལ་སྐྱེ་དགོས་རེད། དེ་མ་སྐྱེས་ཚུན་ཆད་ལ་ནི་བདག་འཛིན་ཁ་གཏད་བཅག་ཐུབ་མཁན་ཅི་ཡང་མེད། དེ་སྦྱོང་བ་ལ་སེམས་རྩེ་གཅིག་ཏུ་གནས་པའི་ཏིང་ངེ་འཛིན་བརྟན་པོ་ཞིག་དགོས། འོ་དེ་བྱས་ནས། འཁོར་བ་རྩ་བ་གཅོད་བྱེད་ཀྱི་བདག་འཛིན་མ་རིག་པ་པས་མེད་པར་བཟོ་མཁན་གྱི་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ་སྐྱེ་བར་བྱེད་པ་ལ། ཏིང་ངེ་འཛིན་བརྟན་པོ། ཏིང་ངེ་འཛིན་པས་ཤིན་ཏུ་གཡོ་བ་མེད་པ། རི་ནང་བཞིན་བྱས་ནས་གཡོ་བ་མེད་པ་དེ་ལྟ་བུ་ཞིག་དགོས་རེད། དེ་སྦྱོང་བ་ལ་ཚུལ་ཁྲིམས་རྣམ་པར་དག་པ་ཞིག་དགོས་ཤིང་། དེ་འོང་བ་ལ་མི་ཤེས་པ་དང་མ་གུས་པ་དང་བག་མེད་པ་དང་ཉོན་མོངས་མང་བ་དེ་ལྟུང་བ་སྒོ་ནང་ལོགས་ཡར་ཐར་ས་ཡོད་མ་རེད་པ། དེ་ཡིན་ཙང་ཨ་ནི་ལྟུང་བ་ཡོང་གི་མ་རེད། ལྟུང་བ་མ་ཡོང་བས་ན་ཚུལ་ཁྲིམས་རྣམ་པར་དག་པ་ཟེར་མཁན་དེ་བྱུང་བ་རེད་པ། ལྟུང་བ་འབྱུང་བ་སྒོ་བཞི་ཟེར། ང་རང་ཚོ་ཁང་པ་དེ་ལ་སྒོ་བཞི་ཡོད་པ་ཡིན་ན་སྒོ་གཅིག་བཀག་ནས་སྒོ་གཞན་པ་གཅིག་ནས་འཛུལ་འོང་དགོས་རེད་པ། སྒོ་བཞི་ཀ་བཀག་བྱས་ནས་ནི་བརྟན་པོ་གཅིག་བཀག་པ་ཡིན་ན་ནང་ལོགས་འཛུལ་ས་ཁྱོན་མེད་པ་རེད་པ། དེ་ནང་བཞིན་བྱས་ནས་ང་རང་ཚོ་སྡོམ་པ་བླངས་བྱས་ནས་སྡོམ་པ་གཏོང་། སྡོམ་པ་ལས་སྡོམ་པ་དང་འགལ་བའི་ལྟུང་བ་དེ་འབྱུང་བའི་གི་སྒོ་བཞི་ཡོད་རེད། སྒོ་བཞི། སྒོ་བཞི་ཡོད་ན་དེ་ཟེར་དུས་དེ་འོང་བ་ལ་མི་ཤེས་པ་ཟེར་ཏེ་མི་ཤེས་པའི་ལྟུང་བ་འབྱུང་བ་སྒོ་ཟེར་གཅིག་རེད། མི་ཤེས་པའི་ལྟུང་བ་འབྱུང་བ་སྒོ། མ་གུས་པའི་ལྟུང་བ་འབྱུང་བ་སྒོ་གཉིས་བྱས། བག་མེད་པའི་ལྟུང་བ་འབྱུང་བ་སྒོ། ཉོན་མོངས་མང་བའི་ལྟུང་བ་འབྱུང་བ་སྒོ་ཟེར་འོ་དེ་བཞི་པོ་དེ་རེད། ད་དེ་བཞི་ཡི་ནང་ནས་མི་ཤེས་པའི་ལྟུང་བ་འབྱུང་བ་སྒོ་ཟེར་ཞོར་བ། མི་ཤེས་པའི་ལྟུང་བ་འབྱུང་བ་སྒོ་ཟེར་ནས་དེ་ལྟུང་བ་ཟེར་མཁན་དེ་མཚན་ཉིད་ཁྱོན་ནས་ཧ་མ་གོ་བ་བྱས། ལྟུང་བ་ཟེར་མཁན་དེ་ག་འདྲ་ཞིག་ལ་ཟེར་གྱི་ཡོད། ག་རེ་བྱས་སོང་ན་ལྟུང་བ་འབྱུང་གི་རེད། དེ་ནས་ལྟུང་བ་མ་འབྱུང་ཡག་གི་ཐབས་ཤེས་ག་རེ་དགོས་པ་རེད་ཟེར། དེ་ནས་སངས་རྒྱས་ཀྱི་བཅས་པ་དེ་ཡག་པོ་ཅིག་ཤེས་པ་ཅིག་དགོས་པ་རེད། དེ་བཞིན་གཤེགས་པའི་བཅས་པ་དེ་ཡག་པོ་མ་ཤེས་ན་ད་ནི་མི་ཤེས་པའི་ལྟུང་བ། མི་ཤེས་པ་ཡིན་ཙང་ལྟུང་བ་འབྱུང་བ་རེད། ཁོ་མི་ཤེས་པ་ཡིན་ཙང་སྡོམ་པ་བླངས་ཚར་བ་ཡིན་ནའི་སྲུང་དགོས་ཡ་ག་རེ་རེད། སྤང་དགོས་ཡ་ག་རེ་རེད། དེ་ཁྱོན་ནས་ཧ་མ་གོ་ན་ཡང་ལྟུང་བ་འབྱུང་འབྱུང་བ་དེ་ཡིན་རེད་པ། ལྟུང་བ་འབྱུང་འབྱུང་བ་དེ་ཡིན་རེད། དེ་ཡིན་ཙང་ང་རང་ཚོ་སོ་སོ་ཐར་པའི་སྡོམ་པ་ཡིན་ན་དགེ་སློང་ཡིན་ན་ཁྲིམས་253་འདུལ་བ་ནང་བཤད་པ་ནང་བཞིན་བྱས་ནས་གང་ག་ངོས་འཛིན་ཤེས་པ། བྱང་ཆུབ་སེམས་དཔའ་ཡིན་ན་རྩ་ལྟུང་18་ལ་སོགས་པ་ཚོ་ག་རེ་བྱས་ན་སྦྱང་རྒྱུ་ཡོད་པ་ཚང་མ་དང་ཅིག་ངོ་ཤེས་ཐུབ་པ། སྔགས་ལ་ཡིན་ན་རྩ་ལྟུང་14་དེ་ག་འདྲ་བྱས་ན་རྩ་ལྟུང་སྦྱང་རྒྱུ་ཡོད་པ་དེ་ངོ་ཤེས་ཐུབ་པ། འོ་དེ་འདྲ་བྱས་པ་ཡིན་ན་མི་ཤེས་པའི་ལྟུང་བ་འབྱུང་བ་སྒོ་ཟེར་དེ་བཀག་འགྲོ་གི་རེད། མི་ཤེས་པ་བྱས་ག་གེ་ཧ་མ་གོ་བ་བྱས་ཨ་ནི་ལྟུང་བ་འབྱུང་བ་སྒོ་རེད་པ། འོ་དེ་བཀག་ཐུབ་ཀྱི་རེད། མི་ཤེས་པའི་ལྟུང་བ་འབྱུང་བ་སྒོ་ཟེར། ད་མ་གུས་པའི་ལྟུང་བ་འབྱུང་བ་སྒོ་ཟེར་དེ་ཤེས་པ་ཡིན་ན་སོ་སོར་ལྟུང་བ་ཡོང་གི་ཡོད་པ་དང་ལྟུང་བ་འབྱུང་བའི་ཚད། སངས་རྒྱས་ཀྱི་བཅས་པ་དེ་ཤེས་པ་ཡིན་ན་ཡང་སངས་རྒྱས་ལ་གུས་པ་མ་བྱས་པ་བྱས། སངས་རྒྱས་ཀྱི་བཅས་པ་ལ་གུས་པ་མ་བྱས་པ་བྱས་དེ་སྦྱང་ན་ག་ཡ་ཡོད་མ་རེད་བསམ་བསམ་རམ་བྱས་ཁྱད་གསོད་བྱས་པ་ཡིན་ན་ཨ་ནི་མ་གུས་པའི་ལྟུང་བ་འབྱུང་བ་སྒོ་ཟེར། དེ་ལྟར་མནར་ཤོས་མནར་ཤོས་དེ་དེ་རེད། ལོག་ལྟ་བྱས་པ་རེད་པ། དེ་དགེ་རྩ་གང་ག་བཅོམ་བྱས་ནས་ག་གེ་མེད་པ་ཆགས་འགྲོ་གི་རེད། འོ་དེ་མ་གུས་པའི་ལྟུང་བ་འབྱུང་བ་སྒོ་ཟེར། བག་མེད་པའི་ལྟུང་བ་འབྱུང་བ་སྒོ་ཟེར་ཡིན་དུས་ད་ནི་བག་ཡོད་མ་བསྟེན་པ་བྱས། བག་མེད་སྤྱོད་པ་ལ་ཕྱིན་བྱས་ནས། སངས་རྒྱས་ཀྱི་བཀའ་ལ་གུས་པ་ཡོད་པ་བྱས། སངས་རྒྱས་ཀྱི་བཅས་པ་ལ་གུས་པ་ཡོད་པ། སངས་རྒྱས་ལ་གུས་པ་ཡོད་པ། ལྟུང་བ་དེ་ཚོ་ཡི་ཤེས་དགོས་པ་རེད། ཡིན་ནའི་བག་མེད་བྱས་བྱས་ནས་འགའ་ཤས་འགའ་ཤས་རྩེད་མོ་ལ་ཡིད་བདེ་ཡོང་བ། སོ་སོའི་བས་ཆོས་བྱེད་དགོས་བསམ་བསམ་འདྲ་མི་ཞིག་དང་སངས་རྒྱས་རྩ་ཆེན་པོ་རེད་བསམ་བསམ་འདྲ་མི་དྲན་དགོས་པ་རེད། ཡིན་ནའི་རྩེད་མོ་ལ་མགོ་འཁོར་གྱིན་བསྡད་ནས། རྩེད་མོ་ལ་མགོ་འཁོར། ལྟད་མོ་ལྟ་ཡ་ལ་མགོ་འཁོར། ཨ་ནི་ལྟོ་ཆས་ལ་མགོ་འཁོར། ད་བ་ནང་བཞིན་བྱས་ནས་གོས་གོན་ཡ་དེ་ཚོ་ལ་དང་འདོད་ཆེན་པོ་བྱེད། དེ་རིང་སང་གོས་གོན་ཡ་ལ་དང་འདོད་ཆེན་པོ་ཡ་བྱེད་དགོས་འདུག་བ། གྲྭ་པ་ཚོ་ལ། གྲྭ་པ་ཁ་ཤས་ཁ་ཤས་ཡིན་ན་རྒྱ་ཆ་དེ་ཚོ་གྲ་སྒྲིག་བྱས་ནས་ཕར་ཤི་ཕྲང་དེ་ཚོ་གོན་ནས་ལས་བྱེད་པ་མཐོ་པོ་ཅིག་མེད་འགྲོ་སོ་སོ་རྣམས་ཀྱིས་གོན་ཅིག་འགྲོ་དགོས་ཁྱི་དེ་འདྲ་ཞེ་དྲག་འདུག་བ། གྲྭ་པ་ད་གྲོང་གསེབ་ནང་ཚོ་གྲྭ་གི་རེད་མ་གཏོགས་ལྷ་ས་གྲྭ་པ་དེ་ཚོ་ཕར་ཚོགས་ཚོགས་ཡ་མེད་དེ་འདྲ་བྱས་ཚར་སོང་ན་ལམ་ཁ་དེ་པ་ཐོག་དེ་ཀུ་ལ་དེ་དཔོན་པོ་ཆེན་པོ་ཞེ་པོ་ཅིག་འགྲོ་གི་མེད་འགྲོ་སོ་སོ་རྣམས། དུག་ལོག་ཞེ་པོ་ཅིག་གོན་ཅིག་དུག་ལོག་བདག་འདོད་ཞེ་པོ་ཅིག་ཡོད་རེད། ཨ་ཟུ་དྲང་དེ་བག་མེད་པའི་ལྟུང་བ་འབྱུང་བ་སྒོ་ཟེར་དེ་རེད་བ། བག་མེད་བྱེད་ཅིང་། ཡང་ད་ག་ནང་བཞིན་བྱས་ང་རང་ཚོ་དབྱར་གནས་ཚོགས་དུས་སྐབས་ལ་དགག་དབྱེ་ཟེར་མཁན་ཅིག་བྱས། དགག་དབྱེ་བྱས་ཚར་སོང་ན་བག་ཡོད་བསྟེན་པ་རེད་ཟེར་ནས་དེའི་ཁ་ཐུག་དེ་ནས་ཉི་མ་ཁ་ཤས་ཅིག་གུ་ཡངས་རྣམས་བཏང་། གུ་ཡངས་རྣམས་བཏང་དུས་སྐབས་ལ་དེ་དུས་སྐབས་ལ་ནི་བག་ཡོད་བསྟེན་ཡས་ཀྱི་ལྟུང་བ་ཁ་ཤས་ཁ་ཤས་འབྱུང་ཡས་མེད་རེད་མ་གཏོགས་ལྟུང་བ་ཡོངས་སུ་རྫོགས་པ་གང་ཡང་འབྱུང་ཡས་མེད་པ་མ་རེད། ལྟུང་བ་ཁ་ཤས་ནི་འབྱུང་ཡས་མེད་པ་དེ་དུས་བྱུང་བ་རེད། འོ་དེ་ཡོངས་རྫོགས་གང་ག་ལ་ནི་ལྟུང་བ་སྒོ་བཀག་ཐུབ་མ་རེད། དཔེར་ན་བག་ཡོད། བག་ཡོད་ཟེར་མཁན་དེ་བསྟེན་དུས་སྐབས་ལ་ནི་ང་རང་ཚོ་དབྱར་ཁས་ལེན་བྱས་ཚར་སོང་། སྲ་བརྐྱང་བཏིང་བ་ཟེར་མཁན་ཅིག་སྲ་བརྐྱང་ཟེར་མཁན་དེ་བསྟེན་དུས་སྐབས་ལ་ནི་སྣམ་སྦྱར་ལ་སོགས་པ་ཚང་མ་དང་བཅས་ནི་གང་ག་རུག་རུག་བཟོས་བྱས་ནས་ནི་སྲ་བརྐྱང་གི་ཆོ་ག་བྱས། སྲ་བརྐྱང་གི་བྱེད་ལུགས་བྱས་ནས་བསྡད་པ་ཡིན་ན་འབྲས་སྤུངས་ལ་སོགས་པ་དེ་ཚོ་སྦྱང་ཡ་མེད་པའི་ཆགས་རེད། དེ་དུས་སྐབས་ལ། འབྲས་སྤུངས་སྦྱང་ཡ་མེད་པའི་ཆགས་རེད། འོ་དེ་དང་དེ་ཞེས་བྱ་བ་འགའ་ཞིག་འགའ་ཞིག་ལ་དམིགས་བསལ་ཡོད་མ་གཏོགས་ལྟུང་བ་གང་ག་ལ་སྐྱོན་བཅོས་པའི་ནི་དབྱར་གནས་ཟེར་ན་ནི་ཡག་པོ་ཅིག་བསྡད། དབྱར་གནས་གྲོལ་ཚར་སོང་ན་གོས་ཆུང་མ་ཆུང་གང་ག་བྱེད་ཆོག་དེ་འདྲ་ཡོད་མ་རེད། དབྱར་གནས་གྲོལ་ཚར་སོང་ན་འགའ་ཞིག་འགའ་ཞིག་ཡོད་ནི་སེམས་ཅན་བསད་ཆོག་གི་མེད་འགྲོ་སོང་སོང་ནམ་བྱས། ཡང་ཕག་པ་འདྲ་དང་བྱ་དེ་འདྲ་དང་དེ་ཚོ་བསད། འགའ་ཤས་འགའ་ཤས་མ་འཇོན་མཁན་དེ་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ཡིན་ན་བྱིའུ་དེ་འདྲ་བསད་བྱས་ནས་དེ་འདྲ་བྱེད་ཀྱི། ཨ་ནི་རི་དྭགས་བསད་ག་འགྲོ་གི། ཨ་དེ་འདྲ་བྱས་པ་ཡིན་ན་དེ་དཔེ་མ་ཐོག་ཆགས་རེད་བ། དེ་འདྲ་བཅོམ་ལྡན་འདས་ཀྱི་གནང་བ་རྩ་ནས་ཡོད་མ་རེད། གནང་བ་ཡོད་མཁན་དེ་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་ཟེར་གཉིས་ཡོད་ན། བཅས་པའི་ཁ་ན་མ་ཐོ་བའི་འགའ་ཞིག་འགའ་ཞིག་ལ་ཨ་ནི་ཏོག་ཙམ་ཏོག་ཙམ་ཅིག་གནང་བ་བཅོམ་ལྡན་འདས་ཀྱིས་ནི་གནང་བཞག་མཁན་དེ་འདྲ་ཡོད་རེད། དེ་འདྲ་འགའ་ཞིག་འགའ་ཞིག་ལ་གནང་བ་རེད་མ་གཏོགས་ཚང་མ་ཐམས་ཅད་ལ་གནང་བ་སྟེར་ཡོད་མ་རེད་པ། དེ་འདྲ་བྱས་ནས་བག་མེད་པའི་ལྟུང་བ་འབྱུང་བ་དགུ་ཟེར་མཁན་དེ་རྩེད་མོ་ལ་དགའ་བསྡད་མཁན། དེ་ནས་ང་ཚོ་རྩེད་མོ་རྩེ་བྱས་ནས་ཤོ་སྦག་ལ་སོགས་པ་དེ་ཚོ་དེ་བྱེད་མཁན། ཡང་ཁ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 ་བྱས་ནས་སྣ་ཐག་འཐེན་པ་དང་ཐ་མག་འཐེན་པ་འདྲ་མི་དང་། དེ་འདྲ་བྱེད་བསྡད་མཁན། ཨ་ནི་མི་མ་མཐོང་ས་ཁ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 ་འགའ་ཞིག་འགའ་ཞིག་ཆང་དེ་ཚོ་དེ་འཐུང་། དེ་འདྲ་བྱས་བྱས་ནས་བག་མེད་ཟེར་མཁན་དེ། བག་མེད་པའི་ལྟུང་བ་འབྱུང་བ་དགུ་ཟེར་མཁན་དེ་འོ་དེ་ཚོ་རེད་འགྲོ་གོ། ད་ཉོན་མོངས་མང་ཡོང་གི་ལྟུང་བ་འབྱུང་བ་དགུ་ཟེར། ཉོན་མོངས་མང་བ་ཟེར་མཁན་དེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་མ་རིག་པ་ཁོང་ཁྲོ་ཐེ་ཚོམ་ལྟ་བ། དེ་ཚོ་ང་རང་ཚོའི་རྒྱུད་ལ་ཚོགས་ཚོགས་ནས་ཡོང་རེད་བ། ཚོགས་ཚོགས་ནས་ཡོང་ཡིན་ཙང་ཉོན་མོངས་མང་དྲགས་ཡོང་གི་ཨ་ནི་བཀག་མ་ཐུབ་པ་བྱས་ནས་ལྟུང་བ་རང་བཞིན་གྱིས་འབྱུང་འདུག་གི། འོ་དེ་ཉོན་མོངས་མང་ཡོང་གི་ལྟུང་བ་འབྱུང་བ་དགུ་ཟེར། འོ་དེ་བྱས་བྱས་ནས་དེ་བཞི་པོ་དེ་བཀག་གང་ཐུབ་ཅིག་བཀག་ནས། དེ་བཞི་པོ་དེ་བཀག་པ་ཡིན་ན་ནི་ལྟུང་བ་ཡོང་གི་མ་རེད། སྒོ་བཞི་ལེགས་པར་བཀག་ཟེར་གྱི་འདུག་མ། དེ་བཀག་ཡ་དེ། ཐོག་མ་མི་ཤེས་པའི་ལྟུང་བ་འབྱུང་བ་དགུ་ཟེར་དེ་ག་རེ་བཀག་དགོས་རེད་ཟེར་ན། རང་གིས་མ་ཤེས་པ་དེ་བསླབ་བྱས་ནས་ཤེས་པར་བྱེད་དགོས། ལྟུང་བ་གང་ག་ཤེས་པར་བྱེད། ལྟུང་བ་གི་ངོ་བོ་དེ་འདྲ་ཅིག་རེད་ཤག་འབྱུང་ས་ཡི་ཁུངས་དེ་འདྲ་ཅིག་རེད་ཤག་དེ་ལྟ་བུ་བྱས་པ་ཡིན་ན་ང་ལ་ལྟུང་བ་ཡོང་གི་འདུག་དེ་ལྟར་མ་བྱས་ན་ལྟུང་བ་ཡོང་གི་མི་འདུག་གསུངས་སོ་ནམ། དེ་སོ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 ་བས་ངེས་ངེས་ཏག་ཏག་བྱས་ནས་ཤེས་ཐུབ་པ་ཅིག་དང་སོ་སོ་རང་གིས་སྲུང་ཐུབ་པ་ཅིག་འོ་དེ་འདྲ་ཅིག་བྱས་པ་ཡིན་ན་གཞན་གང་ཡང་མ་ཤེས་ན་ཕྱི་སྐྱོན་ནི་ཡོད་ཀྱི། ལྟུང་བ་ཕྱི་སྐྱོན་བྱེད་དུས་ཕྱི་སྐྱོན་ནི་ཡོད་ཀྱི་དེ་ཚོ་གདོང་དེ་ཚོའི་བློ་ལ་ཟིན་བྱས་ནས་ནི་དགེ་རྒན་ལ་ཁྲིད། དགེ་རྒན་ལ་ཁྲིད་བྱས་ནས་དེ་དེ་རེད་དེ་དེ་རེད་ཟེར་ནས་དེ་འདྲ་ངོ་ཤེས་པ་དེ། དེ་ཙམ་ཡང་ངོ་མི་ཤེས་ན་ང་རང་ཚོ་སྡོམ་པ་ག་འདྲ་སྲུང་དགོས་རེད། སྲུང་ཐུབ་ཆོག་ནི་ཡོད་མ་རེད་པ། མ་གུས་པའི་ལྟུང་བ་འབྱུང་བ་དགུ་ཟེར་མཁན་དེ་སངས་རྒྱས་ལ་ཡིད་ཆེས་ཀྱི་དད་པ་བྱེད། སངས་རྒྱས་ཟེར་མཁན་དེ་རྫུན་བཤད་ཀྱི་མ་རེད། རང་དོན་ཡང་དེ་ནས་ཡོངས་སུ་རྫོགས་ཚར་རེད། གཞན་དོན་ཡང་ཡོངས་སུ་རྫོགས་ཚར་རེད། རྫུན་བཤད་དགོས་ཡོད་མ་རེད་པ། རྫུན་བཤད་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། དོན་གཉེར་མཐར་མ་ཕྱིན་ཙང་ཨ་ནི་རྫུན་བཤད་དགོས་བྱུང་བ་རེད་པ། སངས་རྒྱས་བཅོམ་ལྡན་འདས་ནི་དོན་གཉེར་མཐར་ཕྱིན་པའི་སྐྱེས་བུ་རེད། སྐྱོན་ཀུན་ཟད་རེད། ཡོན་ཏན་ཀུན་ལྡན་རེད། རྫུན་བཤད་དགོས་ཡོད་མ་རེད། དེ་ཡིན་ཙང་སངས་རྒྱས་ཀྱིས་གསུངས་པ་ཚང་མ་ཐམས་ཅད་སེམས་ཅན་ལ་ཕན་པ་རྐྱང་རྐྱང་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་ཙང་སངས་རྒྱས་ལ་གུས་པ་བྱེད། སངས་རྒྱས་ཀྱི་བཅས་པ་ལ་གུས་པ་བྱེད། དད་པ་ག་ཚོད་ཆེ་ཙམ་བྱས་ནས་སངས་རྒྱས་ཀྱི་བཅས་པ་དེ་ཚོ་ལ་མ་གུས་པ་ཡོང་གི་མ་རེད་བ། འོ་དེ་མ་གུས་པའི་ལྟུང་བ་འབྱུང་བ་དགུ་ཟེར་མཁན་དེ་བཀག་དེ་གོ་ལ་ཏོག་ཙམ་བཀག་གི་ཡིན་པ་རེད། སངས་རྒྱས་དང་ཆོས་དེ་ཚོ་ལ་དད་པ་ཆེན་པོ་བྱེད། བག་མེད་པའི་ལྟུང་བ་འབྱུང་བ་བཞི་ཟེར་མཁན་དེ་བག་ཡོད་བསྟེན་ནས། བག་ཡོད་བསྟེན་པ་ཟེར་མཁན་དེ་འཆི་བ་མི་རྟག་པ་བསམ་བློ་ཡག་པོ་གཏོང་པ་ཡིན་ན་ནི་བག་ཡོད་ཟེར་མཁན་དེ་ཡོང་གི་རེད། སོ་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 ཡི་བག་ཡོད་བསྟེན་ཐུབ་པ་བྱེད། སྡོམ་པ་རང་སྲུང་སྒྲིག་རང་ཁུར་ཟེར་གྱི་ཟིག་འདུག་བ། ང་རང་ཚོ་ཨ་མ་དགེ་བསྐོས་དེ་ཚོའི་ཚོགས་འདུ་གཏོང་དུས་སྐབས་ལ་སྡོམ་པ་རང་སྲུང་དང་སྒྲིག་རང་ཁུར་བྱེད་དགོས་མ་རེད་པས་ཟེར། མི་ཡིན་མ་གཅིག་གིས་རུས་ཁོག་དད་དད་པ་བྱས་པ་ཡིན་ན་ནི་མིས་མཐོང་ས་གཅིག་བྱེད་ཀྱི་རེད། མ་མཐོང་ས་ནི་གཅིག་བྱེད་ཀྱི་རེད་བ། དེ་མི་དགོས་པ་བྱས་རང་ཉིད་རང་ཉིད་ཀྱི་སྡོམ་པ་རང་སྲུང་བྱས་པ་ཡིན་ན། རང་ཉིད་རང་ཉིད་ཀྱི་དཔང་པོ་བྱེད། རང་ཉིད་རང་ཉིད་ཀྱི་དགེ་རྒན་བྱེད། དེ་འདྲ་བྱས་པ་ཡིན་ན་ནི་སོ་སོ་ལ་ཉེས་པ་ག་གེ་ཡོང་མ་རེད་བ། འོ་དེ་བག་མེད་པའི་ལྟུང་བ་འབྱུང་བ་དགུ་ཟེར་མཁན་དེ་དེ་འདྲ་བྱེད། ཉོན་མོངས་མང་བའི་ལྟུང་བ་འབྱུང་བ་དགུ་ཟེར་མཁན་དེ་ཉོན་མོངས་པ་གཉེན་པོ་བསྟེན་བྱས་ནས། ཉོན་མོངས་པ་འདོད་ཆགས་སྐྱེས་སོང་ན་མི་སྡུག་པ་སྒོམ། ཉོན་མོངས་པ་ཁོང་ཁྲོ་སྐྱེས་སོང་ན་བྱམས་པ་སྒོམ། གཏི་མུག་སྐྱེས་སོང་ན་རྟེན་ཅིང་འབྲེལ་བར་འབྱུང་བ་སྒོམ། ང་རྒྱལ་སྐྱེས་སོང་ན་དབུགས་འབྱུང་རྔུབ་དང་ཁམས་ཀྱི་རབ་དབྱེ་ལ་སོགས་པ་དེ་ཚོ་སྒོམ། འོ་དེ་འདྲ་བྱས་པ་ཡིན་ན་ཉོན་མོངས་རེ་ལ་གཉེན་པོ་རེ་རེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཡོད་རེད་བ། ད་ཉོན་མོངས་ཐམས་ཅད་ཡིན་ན་ནི་གཉེན་པོ་དེ་ཡིན་ན་བདག་མེད་རྟོགས་པའི་ཤེས་རབ་ཟེར་ཏེ། བདག་མེད་རྟོགས་པའི་ཤེས་རབ་ཟེར་ཏེ། ད་བདག་མེད་རྟོགས་པའི་ཤེས་རབ་དེ་ང་རང་ཚོ་བས་རེ་བ་རྒྱག་ཡ་ཨ་ལས་ཡོད་མ་རེད་བ། རྟོགས་མཐོ་པོ་མཐོ་པོ་ཅིག་རེད། དེ་རྒྱུད་ཟིན་གྱི་མ་རེད་བ། དེ་ལས་ང་རང་ཚོ་འཆི་བ་མི་རྟག་པ་བསྒོམས་པ་ཡིན་ན། ད་ཤི་གི་རེད་བསམ་ཚུལ་འདྲ་མིན་ཅིག་བསྒོམས་པ་ཡིན་ན་ཉོན་མོངས་ག་ཚོད་སྐྱེས་པ་ཡིན་ན་གནས་སྐབས་གནས་སྐབས་ཀྱི་ཉོན་མོངས་དེ་མར་གནས་ཐུབ་རེད། གནས་སྐབས་གནས་སྐབས་ཀྱི། འགའ་ཞིག་འགའ་ཞིག་ཁོང་ཁྲོ་ལངས་བྱས་ནས་ཁོང་ཁྲོ་མེ་འབར་ནས་པས་ད་ལྟ་རང་བས་དགྲ་བོ་དེ་ང་འཁྲིས་ལ་སླེབས་སོང་ན་གྲི་གཅིག་བཙུགས་དགོས་བསམ་ཚུལ་འདྲ་མིན་བྱས་པ་ཡིན་ན་འཆི་བ་མི་རྟག་པ་ཡག་པོ་ཅིག་བསྒོམས་ཤིག་ད་ཁོ་ད་ག་ཡིད་འགྲོ་གི་རེད། འཆི་བ་མི་རྟག་པ་ཟེར་དེ་ད་ལྟ་རང་ང་ཤི་མི་ཡོང་བསམ་ཚུལ་འདྲ་མིན་བྱས། ད་ལྟ་རང་ང་ཤི་སོང་ན་ཨ་ནི་ག་རེ་བྱེད་དགོས་རེད་བསམ་ཚུལ་འདྲ་མིན་དྲན་པ་ཡིན་ན་ཨ་ནི་ཁོ་ཁོང་ཁྲོ་དེ་ཞི་འགྲོ་གི་རེད་བ། འོ་དེ་ཚོ་ཉོན་མོངས་འཇོམས་པའི་གཏོར་མ་སྦྱོང་བ་དགོས་དེ་ལ་ཉོན་མོངས་པའི་གཉེན་པོ་བསྒོམས་ནས་ནི་བཀག་དགོས་རེད་ཟེར། འོ་དེ་ཟེར་དུས་དྲན་ཤེས་ངོ་ཚ་ཁྲེལ་ཡོད་ཀྱི་བྱ་ར་ཡིད་མེད་དུ་བྱས་ཏེ། ཚུལ་ཁྲིམས་ཀྱིས་ནུས་ལ་ཉོན་མོངས་པའི་ཆོམ་རྐུན་གྱི་གནོད་པ་སྐད་ཅིག་ཀྱང་མི་འབྱུང་བར་བསྲུང་བར་བྱའོ། དེ་ལྟར་བྱེད་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ། བཟོད་དཀའ་རྩྭ་ར་འདྲ་བའི་འཁོར་བ་འདི། དགའ་བའི་ཚལ་ལྟར་མཐོང་བའི་བློ་སྤངས་ནས། སློང་གསུམ་འཕགས་པའི་ནོར་གྱི་མཛོད་བཟུང་སྟེ། ཐར་པའི་རྒྱལ་མཚན་མཛེས་པར་བྱིན་གྱིས་རློབས་ཟེར། འོ་དེ་ཟེར་ནས་བཟོད་དཀའ་བཙོན་ར་འདྲ་བའི་འཁོར་བ་འདི་ཟེར་ཏེ་བཟོད་པར་དཀའ་བའི་འཁོར་བ་སྡུག་བསྔལ་ཟེར་ཡིན་ད་ཧ་ཅང་ནི་བཟོད་དཀའ་བ་རེད་བ། བཙོན་ར་དང་འདྲ་བ། འོ་དེ་འདྲ་བའི་འཁོར་བ་དེ་དགའ་བའི་ཚལ་ལྟར་རེད་ཟེར་ཏེ། དགའ་བའི་གི་ནི་ང་རང་ཚོ་སྐྱེད་མོས་ཚལ་ནང་བཞིན། སྐྱེད་མོས་ཚལ་དེ་ནི་ང་རང་ཚོ་སྐྱིད་པོ་ཞེ་དྲག་ཡོད་ཀྱི་སྐྱེད་མོས་ཚལ་འོ་དེ་ནང་བཞིན་གྱི་ང་རང་ཚོ་མཐོང་གི་རེད། དེ་འདྲ་བའི་བློ་དེ་ཕར་སྤངས་ནས་ད། བཙོན་ར་དང་འདྲ་བའི་འདུ་ཤེས་སྐྱེས་བྱས་ནས། འོ་དེ་ལྟ་བུ་བཙོན་ར་དང་འདྲ་བའི་དེ་ནས་འདུ་ཤེས་བྱས་ནས། སློང་གསུམ་འཕགས་པའི་ནོར་གྱི་མཛོད་བཟུང་སྟེ་ཟེར། ནས། ལྷག་པའི་བསླབ་པ་རིན་པོ་ཆེ། ལྷག་པའི་བསླབ་པ་རིན་པོ་ཆེ་ཟེར་ཡིན་དེ་ད་སངས་རྒྱས་ཀྱི་ནོར་གྱི་མཛོད་ལྟ་བུ་དེ་རེད། ལྷག་པའི་བསླབ་པ་གསུམ་ཟེར་ཡིན་དེ་སངས་རྒྱས་ཀྱི་ནོར་གྱི་མཛོད་ལྟ་བུ་དེ་རེད། འོ་དེ་ལྟ་བུ་མཛོད་བཟུང་སྟེ་ཐར་པའི་རྒྱལ་མཚན་མཛེས་པར་བྱིན་གྱིས་རློབས་ཟེར། འོ་ཐར་པའི་རྒྱལ་མཚན་མཛེས་པ་ཟེར་ཡིན་དེ་ང་ཚོ་ཐར་པའི་རྒྱལ་མཚན་ཟེར་དེ་ཐར་པ་གོ་འཕང་ངོ་མ་དེ་ནི་འཁོར་བ་སྡུག་བསྔལ་མ་ལུས་པ་སྤངས་བྱས་མྱ་ངན་ལས་འདས་པའི་གོ་འཕང་ཟེར་ཡིན་དེ་རེད་བ། འོ་དེའི་རྒྱལ་མཚན་ཟེར་དེ་ཐོབ་བྱེད་ཀྱི་རྒྱུ་དེ་ཡིན་ན་གཙོ་བོ་གཙོ་བོ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡིན་དེ་རེད། རྩ་བ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། ས་དཔོན་པོ་འཕགས་པ་ཀླུ་སྒྲུབ་ཀྱིས་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལེགས་པར་གསུངས་ཟེར། ཚུལ་ཁྲིམས་ཟེར་དེ་རྒྱུ་བ་དང་མི་རྒྱུ་ཚང་མ་ཐམས་ཅད་ཀྱི་རྩ་བ་ལྟ་བུ་དེ་རེད། ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་ལྟ་བུ་དེ་རེད་ཟེར་གསུངས་པ་རེད་བ། ཐར་པའི་རྒྱལ་མཚན་མཛེས་པར་བྱིན་གྱིས་རློབས། ཞེས་གསོལ་བ་ཤུགས་དྲག་ཏུ་བཏབ་པས་བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་དེ་དང་དེ་ཡི་གེགས་བྱེད་བྱུང་། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན། རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་བསམ་མོ། དེ་ལྟར་སློང་གསུམ་འཕགས་པའི་ནོར་གྱི་མཛོད་བཟུང་སྟེ་ཞེས་གསུངས་པས། བསླབ་པ་གསུམ་བཤད་ཟིན་པ་ལྟར་དང་། འཕགས་པའི་ནོར་ནི་བདུན་ཏེ། འཕགས་པའི་ནོར་ཟེར་དེ་བདུན་ཡོད། འཕགས་པའི་གང་ཟག་རྣམས་ཀྱི་ནོར་བུ་དེ་བདུན་རེད། ང་རང་ཚོ་ཡིན་ན་རྒྱུ་ཅ་ལག་ཟེར་གི་རེད་བ། རྒྱུ་ཅ་ལག་ཆེན་པོ་ཞེ་དྲག་ཡོད་རེད་ད། ཁོ་ལ་དུག་ལོག་ཡག་པོ་ཡོད་རེད་ད་ཟེར། ཁོ་ལ་ནོར་བུ་ཡོད་རེད་ད་ཟེར། འོ་དེ་རྒྱུ་ཅ་ལག་དེ་ནོར་བུ་བརྩི་གི་མ་རེད། ངོ་མ་བྱེད་ཀྱི་ཡིན་ན་སོ་སོ་ཡོད་མེད་པ་བཟོ་ཡས་དང་སོ་སོ་ཕོངས་པར་བྱེད་པའི་ཕོངས་འདྲེ་དེ་རེད་བ། ཕོངས་འདྲེ་དེ་རེད། ད་ངོ་མ་གི་ཡིན་ན་ནོར་དེ་ཡིན་ན་དེ་རེད། འཕགས་པའི་གང་ཟག་རྣམས་ཀྱི་ནོར་བདུན་དེ་ཟེར། དད་པ་དང་། ཚུལ་ཁྲིམས་དང་། ཐོས་པ་དང་། གཏོང་བ་དང་། ངོ་ཚ་ཤེས་པ་དང་། ཁྲེལ་ཡོད་དང་། ཤེས་རབ་དེ་བདུན་ནོ་ཟེར། འོ་དེ་བདུན་པོ་དེ་ཡིན་ན། དུས་རྒྱུན་དུ་ང་རང་ཚོ་ལག་ལེན་ལ་བསྟར་གྱི་ཡིན་ན་ཞེ་དྲག་ཡག་པོ་རེད། དད་པ་ཟེར་མཁན་དེ་འཕགས་པའི་ནོར་རེད། སུ་ལ་དད་པ་རེད་ཟེར་ན་ཨ་ནི་ལས་འབྲས་ལ་དད་པ། དཀོན་མཆོག་གསུམ་ལ་དད་པ། བླ་མ་ལ་དད་པ། འོ་དེ་ཚོ་དྲངས་ཏེ་ཚུལ་ཁྲིམས་ཟེར་དེ་རང་གིས་ཁས་བླངས་པའི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་བ་དེ་བྱས། ཐོས་པ་ཟེར་དེ་རྒྱལ་བའི་གསུང་རབ་སྡེ་སྣོད་གསུམ་ལ་ཐོས་པ་བྱེད་པ་དེ་བྱས། གཏོང་བ་ཟེར་དེ་ཡིན་ན་ཨ་ནི་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་གཞན་ལ་གཏོང་སེམས་སྤེལ་ཡོད་དེ། ངོ་ཚ་ཤེས་པ་ཟེར། ངོ་ཚ་ཤེས་པ་ཟེར་དེ་རང་རྒྱུ་མཚན་དུ་བྱས་ནས་ངོ་ཚ་ཤེས་པ་ཟེར། ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ཟེར་གཉིས་དེ་ཁོ་གཉིས་གཅིག་པ་ཡིན་པ་ལ་རྒྱུ་མཚན་བསམ་བློ་གཏོང་ཡ་དེ་ཏོག་ཙམ་འདྲ་གི་མེད་རེད། དཔེར་ན་རང་དཔེར་ན་བསླབ་པ་དང་འགལ་བ་ལ་སོགས་པ་དེ་འདྲ་ཅིག་ཡོང་གི་འདུག་ན། ཨའོ་ང་ཡི་རྒྱུད་ལ་སྡོམ་པ་ཡོད་རེད། སྡོམ་པ་དེ་དང་འགལ་གི་རེད་བསམ་བསམ་རམ་ཅིག་སོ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 འི་ཕར་སྤང་བྱ་གི་དེ་ངོ་ཚ་ཤེས་པ་ཟེར་གྱི་རེད། ཁྲེལ་ཡོད་པ་ཟེར་ཡིན་ཏེ། དེ་ལྟ་བུ་ལྟུང་བ་དེ་བྱུང་དུས་བྱེད་ཀྱི་འདུག་ན། ལྟུང་བ་དེ་བྱུང་ན་ང་མཁན་སློབ་དགེ་འདུན་དང་བཅས་པ་ལ་ཡང་རུང་གི་མ་རེད། ང་བླ་མ་ལ་ཡང་རུང་གི་མ་རེད། སོ་སོ་ཡི་བསམ་བློ་མ་གཏོང་ན་ཨ་ནི་བླ་མ་ཡི་ཅི་བླ་མ་ཡི་མདུན་ལ་འགྲོ་ཐུབ་ཀྱི་མ་རེད་བསམ་བསམ་རམ་བྱས་ནས་གཞན་རྒྱུ་མཚན་དུ་བྱས་ནས་བཀག་པ་དེ་ཁྲེལ་ཡོད་པ་ཟེར། ཨ་ནི་ཤེས་རབ་ཀྱི་བདུན་ནོ་ཟེར། དེ་དག་ལ་ཡང་སོ་སོ་ཡི་ངོས་འཛིན་དང་ཉམས་ལེན་ལ་འཇུག་པའི་ཚེ་ན་ཇི་ལྟར་བྱ་བ་སོགས་གལ་ཆེ་བས་མང་དུ་སྣང་ན་ཡང་མང་པོས་མ་སྤྲོས་སོ། སྐྱེས་བུ་འབྲིང་གི་ལམ་སྟོན་པའི་ཚིགས་བཅད་དེ་ཉིད་ཀྱིས་འདོད་ལྡན་འཁོར་བ་ཉེས་དམིགས་དང་ཀུན་འབྱུང་འཁོར་བའི་འཇུག་རིམ་གསུངས་ཚུལ། སྒོམ་ལྡན་ཐར་པ་ཐོབ་ཕྱིར་ལམ་བདེན་ལ་སློབ་ཚུལ། དེ་ལ་བསླབ་པ་གསུམ་གྱི་གོ་རིམ་དང་ངོ་བོ་ལ་སློབ་ཚུལ། དེའི་ནང་ནས་ཀྱང་སྐབས་འདིར་གཙོ་བོ་ཚུལ་ཁྲིམས་ལ་སློབ་ཚུལ་རྣམས་རྗེ་ཐམས་ཅད་མཁྱེན་པའི་དགོངས་པ་དཔྱིས་ཕྱིན་པར་ཚིག་ཉུང་ངུ་བསྡུས་ནས་སྟོན་པར་མཛད་པས་ན། ཞིབ་ཏུ་བྲིས་ན་དོན་ཤིན་ཏུ་རྒྱ་ཆེའོ་ཟེར། ད་ཞིབ་ཏུ་བྲིས་པ་ཡིན་ན་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡི་དེ་ལོ་དང་ཟླ་བ་དེ་འདྲ་བཤད་ནས་རྫོགས་ཡས་མེད་པ་དེ་འདྲ་ཡོང་གི་རེད། དེ་ས་ད་ལྟ་དེ་ཡིན་ནི་སྙིང་པོ་སྙིང་པོ་དེ་ཚུར་བསྡུས་ནས་དུ་གསུངས་པ་ཡིན་ཟེར། ད་ ད་སྐྱེས་བུ་འབྲིང་གི་ལམ་དངོས་གཞི་དེ་ཡིན་ན་བསླབ་པ་གསུམ་རེད། བསླབ་པ་གསུམ་ཟེར་དེ་རེད། བསླབ་པ་གསུམ་གྱི་ནང་ནས་རྩ་བ་དེ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་དེ་རེད། ཚུལ་ཁྲིམས་ཀྱི་བསླབ་པ་ཟེར་དེ་ག་རེ་རེད་ཟེར་ན་སོ་སོར་ཐར་པའི་སྡོམ་པ་དེ་རེད། ང་རང་ཚོ་ལ་ངོས་འཛིན་བྱས་པ་ཡིན་ན་སོ་སོར་ཐར་པའི་སྡོམ་པ་དེ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་གྱི་རེད། སོ་སོར་ཐར་པའི་སྡོམ་པ་མེད་པ་ཡིན་ན་དེ་ནི་ཚུལ་ཁྲིམས་སྡོམ་པ་དེ་ཡོད་མ་རེད། ས་བསྟན་པའི་རྩ་བའི་སོ་སོར་ཐར་པ་ལ་སྒྲུབ་པ་སྙིང་པོ་སྐྱེ་བར་བྱིན་གྱིས་རློབས་ཟེར་གྱི་འདུག་བ། སོ་སོར་ཐར་པའི་སྡོམ་པ་དེ་ག་པར་ཡོད་རེད་ཟེར་ན་ཨ་ནི་དགེ་འདུན་རྒྱུད་ལ་ཡོད་རེད་བ། བསྟན་པའི་རྩ་བ་དེ་དགེ་འདུན་རྒྱུད་ལ་ཡོད་རེད། སངས་རྒྱས་ཀྱི་བསྟན་པ་ཟེར་དེ་ང་རང་ཚོ་དགོན་པ་རྫིག་པོ་ཅིག་བརྒྱབ། དགོན་པ་དེ་ལས་སངས་རྒྱས་ཀྱི་བསྟན་པ་ཟེར་མ་རེད། དགོན་པ་དེ་སྟོང་པ་ཡིན་ན། དེ་སངས་རྒྱས་བསྟན་པ་ཡོད་མ་རེད་བ། གཙུག་ལག་ཁང་ཡིན་ནའི་དགོན་པ་ཡིན་ནའི་དེ་འདྲ་རྫིག་པོ་ཅིག་བརྒྱབ། དེ་ནང་ལ་ནི་ཆོས་པོ་ཏི་བདག་བདག་བརྩིས་དེ་ཡིན་ནའི་དེ་སངས་རྒྱས་ཀྱི་བསྟན་པ་མ་རེད། དེ་སངས་རྒྱས་བསྟན་པ་ཆོས་ལུགས་ཡོད་མ་རེད་བ། ནང་ལོགས་ཡོད་དགོས་རེད་བ། སངས་རྒྱས་བསྟན་པ་ཟེར་དེ། དེ་ལ་སྐུ་གསུང་ཐུགས་རྟེན་མང་པོ་ཡོད་ཤག་སྐུའི་བདག་བདག་གང་དེ་གསེར་ཟངས་ཀྱི་སྐུ་ལ་སོགས་པ་མང་པོ་ཡོད་པ་ཡིན་ནའི་དེ་སངས་རྒྱས་ཀྱི་བསྟན་པ་ཟེར་གྱི་མ་རེད། སངས་རྒྱས་བསྟན་པ་ཡོད་མ་ཡོད་ཟེར་དེ་ག་པར་ཡོད་རེད་ཟེར་ན། བསླབ་པ་གསུམ་ཉམས་སུ་བླངས་བསྡད་མཁན་གྱི། ཉམས་སུ་བླངས་བསྡད་མཁན་གྱི་ནི་དགེ་འདུན་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཡོད་པ་རེད། དེ་ཁ་ཤས་བཤད་པའི་བར་གཙོ་བོ་གཞི་གསུམ་གྱི་ཆོ་ག་ཉམས་ལེན་བྱེད་དགོས་རེད། གཞི་གསུམ་གྱི་ཆོ་ག་ཉམས་ལེན་བྱེད་པ་དེ་ཚུལ་ཁྲིམས་བསླབ་པ་ཉམས་སུ་བླངས་པ་རེད། ཚུལ་ཁྲིམས་བསླབ་པ་ཉམས་སུ་བླངས་པ་རེད། ད་ཚུལ་ཁྲིམས་བསླབ་པ་དེ་ཉམས་སུ་བླངས་ནས་ག་རེ་བྱེད་ཀྱི་རེད་ཟེར་ན། ད་གིན་ཟེར་ནང་བཞིན་བྱས་ལྟུང་བ་འབྱུང་བའི་སྒོ་བཞི་པོ་དེ་བཀག་སྒོ་བཞི་པོ་དེ་བཀག་བྱས་ནས་བག་ཡོད་བསྟེན་ནས་ལུས་འདུ་འཛི་ལ་གཡེངས་པ་ཟེར། ལུས་མི་མང་པོའི་ཚོགས་ཚོགས་ས་ལ་སོགས་པ་དེ་ཚོ་མེད་པ། རང་གཅིག་པུ་ལ་གནས་ཏེ་ཚེ་ཨ་ནི་སེམས་དེ་ཞི་བར་གནས་ཐུབ་དགོས་རེད་བ། སེམས་དེ་ཡར་འགྲོ་བྱས་ནས་སེམས་དེ་ཨ་ནི་མ་འཁྲུལ་བ་བྱས་ནས་བྱིང་རྒོད་ལ་སོགས་པ་དང་། རྣམ་གཡེང་ལ་སོགས་པ་དེ་ཚོ་དང་བྲལ་ནས་སེམས་ཞི་བ་ཅིག་གནས་ཐུབ་རེད་བ། སེམས་ཞི་བ་ཡག་པོ་ཅིག་གནས་སོང་ན་དེ་ལ་བརྟེན་ནས་སོ་སོར་རྟོག་པའི་ཤེས་རབ་དེ་ཅིག་ལས་ལྷག་ཡོད་རེད། ཤེས་རབ་ཅིག་ལས་ལྷག་ཡོད་རེད། དེ་ཡིན་ཙང་རྩ་བ་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་རག་ལས་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་རག་ལས་པ་རེད། ང་ཚོ་སོ་སོར་ཐར་པ་གང་རང་རང་ནང་ལ་ཡོད་རེད་བ། སེམས་རྟགས་ཁ་ལས་དཀའ་བ་ལ་ཐོས་པས་ཟིལ་གནོན་བཏབ་པ་ཡིན་ཟེར། སེམས་ཀྱི་རྟགས་དེ་ནི་ཁ་ལས་པ་དེ་ཧ་ཅང་ནི་དཀའ་ལས་ཁག་པོ་རེད། སེམས་དེ་གླང་ཆེན་སྨྱོན་པ་དང་འདྲ་བ་རེད། དེ་ལ་ནི་ལྕགས་ཀྱུ་འདྲ་བ་དེ་ནི་སོ་སོར་ཐར་པ་དེ་རེད། ཐོས་པའི་སོ་སོར་ཐར་པ་དེ་ཡིས་ནི་ང་རང་ཚོ་སྲོག་དང་འདྲ་བ་དེ་སེམས་ཀྱི་རྟ་སྨུག་པོ་དང་འདྲ་བ་དེ་ཁ་ལེན་ཡས་ཆེད་དུ་ནི་སོ་སོར་ཐར་པ་ཟེར་དེ་གསུངས་པ་རེད། ད་སོ་སོར་ཐར་པ་དེ་གསུངས་ནས་དགོས་པ་ག་རེ་རེད་ཟེར་ན་ཨ་ནི་མ་དུལ་བ་དུལ་བར་བྱེད་པ། མ་དུལ་བ་དུལ་བར་བྱས་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་སྐྱོང་། དེ་ལ་བརྟེན་ནས་མ་ཞི་བ་ཞི་བར་བྱེད་པ་ཏིང་ངེ་འཛིན་གྱི་བསླབ་པ་དེ་སྐྱོང་། དེ་ལ་བརྟེན་ནས་རབ་ཏུ་ཞི་བར་བྱེད་པའི་ཤེས་རབ་ཀྱི་བསླབ་པ་དེ་སྐྱོང་། འོ་དེ་སྐྱོང་པ་ཡིན་ན་ཨ་ནི་བསླབ་གསུམ་འཕགས་པའི་ནོར་གྱི་མཛོད་བཟུང་སྟེ་ཟེར་དེ་དེ་ཡིན་པ་རེད། འཕགས་པའི་ནོར་གྱི་མཛོད་ལྟ་བུ་དེ་ནི་བསླབ་པ་གསུམ་པོ་དེ་རེད་ཟེར། དེ་བཟུང་བ་དེ་སྐྱོང་པ་ཡིན་ན་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་དཀའ་ཚེགས་མེད་པ་ལྟ་བུ་ཅིག་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་དེ་འཁོར་བ་རྩ་བ་མ་རིག་པ་སྤངས་སོང་ན་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་རེད་བ། འཁོར་བ་རྩ་བ་མ་རིག་པ་སྤོང་མཁན་དེ་སུ་རེད་ཟེར་ན་ཤེས་རབ་ཀྱི་བསླབ་པ་རེད། ཤེས་རབ་ཀྱི་བསླབ་པ་བསྟེན་ས་དེ་ནི་ཏིང་ངེ་འཛིན་གྱི་བསླབ་པ་དགོས། ཏིང་ངེ་འཛིན་གྱི་བསླབ་པ་བསྟེན་ས་དེ་ནི་ཚུལ་ཁྲིམས་ཀྱི་བསླབ་པ། དེ་ས་དགེ་འདུན་གྱི་སྒྲིག་ཁྲིམས་ག་ཚོད་ཡག་དང་ག་ཚོད་ཡག་པ་ཙམ་གྱིས་ཚུལ་ཁྲིམས་རྣམ་པར་དག་ཆེ་ཡོད། ས་དགེ་འདུན་གྱི་སྒྲིག་ཁྲིམས་ཟེར་ན་སྒྲིག་རང་ཁུག་ཟེར་ཏེ། དགེ་འདུན་སྒྲིག་འོག་ལ་སངས་རྒྱས་ཟེར་གྱི་འདུག་བ། དགེ་འདུན་སྒྲིག་འོག་ལ་སངས་རྒྱས་ཟེར་ཏེ། སྒྲིག་ཁྲིམས་ཀྱི་དང་པོ་བཟོས་ཏེ་གོ་ལ་སངས་རྒྱས་ཀྱི་བསྟན་པ་ལ་ལྟོས་ཀྱི་ལྟོས་ཀྱི་ཀྱི་སྒྲིག་ཁྲིམས་ཀྱི་བཟོ་དགོས་རེད་བ། སངས་རྒྱས་བསྟན་པ་ལ་ལྟོས་ཀྱི་ལྟོས་ཀྱི་ཀྱི་སྒྲིག་ཁྲིམས་དེ་བཟོས་པ་ཡིན་ཙང་སྒྲིག་ཁྲིམས་ག་ཚོད་སྲུང་པ་ཙམ་གྱིས་སངས་རྒྱས་བསྟན་པ་ལ་གུས་པ་ཆེ་རུ་འགྲོ་བ་རེད། བརྩི་སྲུང་བྱེད་པ་རེད་བ། སངས་རྒྱས་བསྟན་པ་ལ་བརྩི་སྲུང་བྱེད། བརྩི་སྲུང་བྱེད་པ་ཡིན་ཙང་རང་གི་ཚུལ་ཁྲིམས་རྣམ་པར་དག་པ་ལ་དེ་ནས་ཡར་རྒྱས་དུ་འགྲོ་གི་རེད། ང་ཚོ་ཐ་མ་ཆ་བཞག་གི་ཡིན་ན་ཨ་མ། སྐྱབས་རྗེ་བདེ་ཆེན་སྙིང་པོ་ཁམས་ནང་ལ་གསུང་ཆོས་གནང་དུས་སྐོར་ལ་སྐྱེས་བུ་འབྲིང་གི་གནས་སྐབས་ད་ལྟ་དེའི་ཁ་ཐུག་དེ། བསྟན་པའི་རྩ་བའི་སོ་སོར་ཐར་པ་གསུང་ཚུལ་དེའི་ཁ་ཐུག་ལས་དགེ་འདུན་ཡན་ཆད་ནས་ང་ཚོ་སྲིད་སྐྱོང་ཚོགས་འདུའི་དགེ་འདུན་སེང་གེ་གདོང་བཞུགས་ཀྱི་རེད་བ། དགེ་འདུན་གང་ག་ཚུར་དགོན་པ་ག་པར་སླེབས་པ་ཡིན་ནའི་དགོན་པ་དེ་དགེ་འདུན་ཁྱད་ཆོས་ཚུལ་ནི་དགེ་འདུན་མཚན་དེ་ཚོ་དེ་འདྲ་དེ་འདྲ་རེད། ཨ་ནི་དགེ་འདུན་སྡོམ་དུས་སྐོར་ལ་ག་འདྲ་སྡོམ་དགོས་པ། མ་སྡོམ་གོང་དུ་ཀུན་སློང་ག་འདྲ་ཞིག་འཁྱེར་དགོས་པ། ཕྱག་ག་འདྲ་ཞིག་འཚལ་དགོས་པ་ཚང་མ་ཐམས་ཅད་གང་ག་ཁྲ་ཧྲི་ཁྲ་བ་བྱས་ནས་འོ་དེ་གནང་དགོས་རེད། ད་བསྟན་པའི་རྩ་བ་དེ་ལ་བཅད་ཁྲ་ཞིབ་ཕྲ་བྱས་པའི་རྟགས་མཚན་དེ་རེད་བ། དགོན་པ་རེ་རེ་རེ་ནས་དགེ་འདུན་ཡན་ཆད་ཡོད་པའི་ཞལ་ཤེས་གནང་རྒྱུ། དགེ་འདུན་དང་ཨ་ནི་དབྱར་གནས་བྱེད་དུས་སྐོར་ལ་ང་རང་ཚོ་ཚུལ་ཤིང་ཟེར་གྱི་ཤིང་གཅིག་ལེན་གྱི་འདུག་ཤིང་དེ་གི་རིན་ཐང་། ཤིང་དེ་ལེན་དེ་ག་འདྲ་ག་འདྲ་ལེན་དགོས་པ། ཨ་ནི་ཆོས་གོས་རྣམ་གསུམ་ལ་སོགས་པ་ཚད་ག་འདྲ་ཡོད་པ། དེ་ཚོ་ཡན་ཆད་ནས་ཁྲ་ཧྲི་ཁྲ་བ་བྱས་བྱས་ནས་སྐྱེས་བུ་འབྲིང་གི་གནས་སྐབས་སུ། འོ་དེ་སོ་སོར་ཐར་པའི་སྡོམ་པ་སྲུང་དགོས་ཡ་གི་རྒྱུ་མཚན་དེ་དང་སྦྲགས་བྱས་ནས་མཉམ་དུ་བྱས་ནས་སྲུང་དགོས། ད་དགེ་འདུན་གྱི་སྒྲིག་ཁྲིམས་ཟེར་དེ་ཞེ་དྲག་རྩ་ཆེན་པོ། དགེ་འདུན་གྱི་སྒྲིག་ཁྲིམས་ཟེར་དེ་མི་གཞན་པ་ཅིག་མཐོང་ས་ནས་སྲུང་མ་མཐོང་ས་ནས་མ་སྲུང་བ་མ་ཡིན་པ་སོ་སོ་རང་ཁུར་གྱིས་སྲུང་བ་ཡིན་ན་དགེ་འདུན་གྱི་སྒྲིག་ཁྲིམས་ག་ཚོད་བརྩི་སྲུང་བྱས་པ་ཙམ་གྱིས་སངས་རྒྱས་ལ་རྩ་ཆེ་རུ་གཏོང་བ་རེད། སངས་རྒྱས་ལ་གུས་པ་ཆེ་རུ་གཏོང་བ་རེད། ད་མི་གཞན་པ་ཅིག་ཁྲེལ་ཡིན་བསམ་ས་འདྲ་མི་བསམ་པ་ཡིན་ན་ཕན་ཡོན་ག་གེ་ཡོད་མ་རེད་པ། ཨོ་ཁོས་ཉེས་རྡུང་གཏོང་མི་ཡོང་། ཁོས་གཤེ་གཤེ་གཏོང་མི་ཡོང་། ཡང་ན་སྐྱིད་སྡུག་སྤེལ་མི་ཡོང་བསམ་ས་འདྲ་མི་ཅིག་དགེ་འདུན་སྒྲིག་ཁྲིམས་སྲུང་པ་ཡིན་ན་དེ་ཕན་ཐོགས་མ་རེད། ང་རང་རང་གི་དོན་དག་ཡིན་སྒྲིག་ཁྲིམས་དེ་སྲུང་པ་ལ་བརྟེན་ནས་ང་ཨ་ནི་ཐར་པ་ཐོབ་ཡས་ཀྱི་རྒྱུ་རེད་བསམ་ས་འདྲ་མི་ཅིག་རང་གི་སྐལ་བ་ཡིན་པ། ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ་བྱེད་ཟེར་འདུག་བ། ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ་བྱེད་ཟེར་དེ་གཙོ་བོ་ག་རེ་རེད་ཟེར་ན། ང་རྡོག་ཁྲེས་ཡིན་བསམ་ས་འདྲ་མ་བྱས་ཀྱི་ང་རང་གི་རྒྱན་ཡིན་བསམ་ས་འདྲ་མ་བྱས་ན་རྒྱན་ཆགས་ཚར་བ། སོ་སོའི་རྒྱན་ལུས་ལ་རྒྱན་མང་པོ་བཀོད་དེ་ཡོད་ན་ང་རྡོག་ཁྲེས་ཆེན་པོ་ཞེ་དྲག་འདུག་ལྗིད་པོ་ཚ་པོ་ཞེ་དྲག་འདུག་ཟེར་ན་རྡོག་ཁྲེས་རང་རེད་པ། ད་ང་རྫིག་པོ་ཞེ་དྲག་ཡོད། ང་འདི་རྒྱན་ཡིན། མི་ལ་ངོ་སོ་གཏོང་ཡ་ཡིན་བསམ་ས་འདྲ་མ་བྱས་ན་རྡོག་ཁྲེས་ཆུ་ཚོད་ཅིག་གས་དེ་ཡོད་ན་སོ་སོ་སྐྱིད་པོ་ཞེ་པོ་ཅིག་ཡོད་རེད་པ། ང་རྫིག་པོ་ཞེ་པོ་ཅིག་ཡིན་བསམ་ས་འདྲ་མ་ཅིག་དྲན་གྱི་རེད་པ། ཨོ་དེ་ནང་བཞིན་བྱས་ཀྱི་ང་ཚོ་ཁུར་དུ་མི་འགྲོ་བ་རྒྱན་དུ་འགྲོ་བ་བྱེད་པ་དེ་གལ་ཆེན་པོ་ཞེ་དྲག་རེད། སྒྲིག་ཁྲིམས་ཟེར། ཨོ་ཏོ་བྱས་ཀྱི་ནི་ད་སྐྱེས་བུ་འབྲིང་གི་གནས་སྐབས་སུ་དེ་ལྟ་བུ། ད་ལྟ་དེ་གསུངས་འདུག་བ། སྐྱེས་བུ་འབྲིང་ཡང་དོན་གྱི་ཚིགས་བཅད་དེ་ཉིད་ཀྱིས་སྡུག་བདེན་འཁོར་བའི་ཉེས་དམིགས་གསུངས་པ། ཀུན་འབྱུང་འཁོར་བའི་འབྱུང་རིམ་གསུངས་པ། འགོག་བདེན་ཐོབ་བྱེད་ཀྱི་ལམ་ལ་སློབ་ཚུལ་འོ་དེ་ཚོ་དྲངས་ཏེ་གང་ག་ཤེས་དགོས་རེད། བདེན་པ་བཞི་ཟེར་ཡས་དེ་སྐྱེས་བུ་འབྲིང་གི་གནས་སྐབས་སུ་བདེན་པ་བཞི་ཟེར་ཡས་དེ་གལ་ཆེན་པོ་ཞེ་དྲག་རེད་བ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། དེ་ནས་འགོག་པའི་བདེན་པ། ལམ་གྱི་བདེན་པ། བཅོམ་ལྡན་འདས་ཀྱིས་དང་པོ་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཡིན་ཟེར་ན་བདེན་བཞིའི་ཆོས་འཁོར་ཟེར་ཡས་དེ་བསྐོར་རེད། དགེ་སློང་དག་དེ་ནི་སྡུག་བསྔལ་འཕགས་པའི་བདེན་པའོ། དགེ་སློང་དག་དེ་ནི་ཀུན་འབྱུང་འཕགས་པའི་བདེན་པའོ། དགེ་སློང་དག་དེ་ནི་འགོག་པ་འཕགས་པའི་བདེན་པའོ། དགེ་སློང་དག་དེ་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་བདེན་པ་བཞི་པོ་དེ་གསུངས་བྱས་ནས་ཨ་ནི་འཁོར་ལྔ་སྡེ་ཟེར་ཡས་དེ་དགྲ་བཅོམ་པའི་གོ་འཕང་ཐོབ། བདེན་པ་བཞི་པོ་དེ་ནི་གསུངས་ད་ག་ལམ་སང་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ་གི་རེད། དེ་འདྲ་ཡིན་ཙང་ང་རང་ཚོ་སྐྱེས་བུ་འབྲིང་གི་གནས་སྐབས་སུ་བདེན་པ་བཞི་པོ་དེ་ཡག་པོ་ཅིག་ངེས་ཤེས་དགོས་རེད། སྡུག་བདེན་འཁོར་བའི་ཉེས་དམིགས་གསུངས་པ་ཟེར་དེ་ད་གིན་བཤད་ཡ་ནང་བཞིན་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ཚོ་དྲངས་ཏེ་ཡང་ནས་ཡང་དུ་བསམ་བློ་བཏང་ནས་སྡུག་བསྔལ་བདེན་པ་ལ་ཉེས་དམིགས་མཐོང་བྱས་ནས། འཁོར་བ་ལ་ཉེས་དམིགས་མཐོང་ནས་འཁོར་བ་ལས་ཐར་འདོད་ཀྱི་བློ་དེ། ཀུན་འབྱུང་འཁོར་བའི་འབྱུང་རིམ་གསུངས་པ་ཟེར་དེ་འཁོར་བའི་རྩ་བ་དེ་ག་པར་ཐུག་འདུག་བརྟག་དཔྱད་བྱས་ཏེ་ཁོ་ལ་ལས་དང་ཉོན་མོངས་གཉིས་པོ་དེ་ཐུག་ལས་ཉོན་གཉིས་ཀྱི་ནང་ནས་གཙོ་བོ་དེ་ཉོན་མོངས་པ་ཡིན་པ། ཉོན་མོངས་དེ་དག་བས་ཉོན་མོངས་མང་པོ་ཡོད་པའི་ནང་ནས་རྩ་བ་ལྟ་བུ་དེ་བདག་འཛིན་མ་རིག་པ་ཡིན་པ། བདག་འཛིན་མ་རིག་པ་དེ་ལ་ནི་སྤོང་འདོད་ཀྱི་བློ་སྐྱེས་པ། འོ་དེ་སྐྱེས་པ་དེ་ཀུན་འབྱུང་འཁོར་བའི་འབྱུང་རིམ་གསུངས་པ་ཟེར་གྱི། ད་བདག་འཛིན་མ་རིག་པ་དེ་རྩ་བ་བརྟན་པོ་ཅིག་ཡོད་པ་ཡིན་ན་ཁོ་སྤང་ཐུབ་ཀྱི་མ་རེད་པ། ཁོ་ལ་རྩ་བ་བརྟན་པོ་མེད་པ་ཅིག་མཐོང་སོང་ན་དེ་ནི་ཁོ་ལ་བྲལ་བའི་འགོག་པའི་བདེན་པ་ཟེར་མཁན་དེ་ཐོབ་ཐུབ་ཀྱི་རེད་གསུངས་སོ་ནམ་གྱི། ད་འགོག་པའི་བདེན་པ་དེ་ཐོབ་པར་བྱེད་པ་ལ་ལམ་ཉམས་སུ་བླང་དགོས་ཀྱི་རེད་གསུངས་སོ་ནམ་གྱི་ནས་ནི་ལམ་གྱི་བདེན་པ་ཟེར། ཨ་ཏོ་སུ་བྱས་ཀྱི་ནས་བདེན་བཞི། བདེན་པ་བཞི་ཟེར་མཁན་དེ་ཨ་ཏོ་སུ་བྱས་ག་རེ་ཟེར་དགོས་ན་སྐྱེས་བུ་འབྲིང་གི་གནས་སྐབས་སུ་ཇི་ལྟ་བ་བཞིན་དུ་ཏོ་སུ་ཁྲིད་དགོས་རེད་ཟེར་དེ་འདུག་ཨང་། དེ་ནས། ད་གསུམ་པ་སྐྱེས་བུ་ཆེན་པོ་ཡི་ལམ་གྱི་རིམ་པ་ལ་སློབ་ཚུལ་ལ་གཉིས་ལས། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་དང་། སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ལོ། འོ་སྐྱེས་བུ་ཆེན་པོའི་ལམ་ལ་སློབ་ཚུལ་དེ། ད་ལྟ་དེ་ཡན་ཆད་དེ་སྐྱེས་བུ་འབྲིང་དང་སྐྱེས་བུ་ཆུང་ངུ་གཉིས་པོ་དེ་ཚར་བཅད། ད་སྐྱེས་བུ་ཆེན་པོའི་ལམ་ལ་སློབ་ཚུལ་དེ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་དང་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་གཉིས། དང་པོ་ལ་ཡང་བཞི། དེ་ཕྱིན་ཆད་ལམ་གྱི་རྩ་བ་སྙིང་རྗེ་ཆེན་པོ་བསྐྱེད་ཚུལ། བློ་སྦྱོང་དོན་བདུན་མའི་སྒོ་ནས་བདག་གཞན་མཉམ་བརྗེ་ཡི་སྒོམ་ཚུལ་རྒྱས་པར་བཤད་པ། ལྷག་བསམ་དང་སེམས་བསྐྱེད་སྒོམ་ཚུལ་དང་། དམིགས་བསལ་དང་འཇུག་ལྡོག་ལེན་ཚུལ་ལོ། དང་པོ་ནི་བྱང་ཆུབ་ཀྱི་སེམས་སྦྱོང་བའི་གདམས་ངག་གི་བདག་པོ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ལ། དཔལ་ལྡན་ཨ་ཏི་ཤ་ལ་བྱང་ཆུབ་ཀྱི་སེམས་སྦྱོང་བའི་ཤིང་རྟ་ཆེན་པོའི་གདམས་ངག་ཁྱད་པར་ཅན་གཉིས་གནང་སྟེ་ཟེར། དཔལ་ལྡན་ཨ་ཏི་ཤ་ལ་ནི་ང་རང་ཚོ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་དཔལ་ལྡན་ཨ་ཏི་ཤ་གིས་བོད་ལ་གདན་དྲངས་པ་རེད། བྱང་ཆུབ་སེམས་རིན་པོ་ཆེའི་གདམས་ངག་དེ་ཡིན་ན་དཔལ་ལྡན་ཨ་ཏི་ཤ་གིས་བོད་ལ་གདན་དྲངས། ཐོབ་ས་རྩ་བ་འདྲ་མི་དེ་དཔལ་ལྡན་ཨ་ཏི་ཤ་ལ་ཐོབ། ད་དཔལ་ལྡན་ཨ་ཏི་ཤ་ཁོ་རང་ལ་གདམས་ངག་ག་ཚོད་ཡོད་ཟེར་ན། བྱང་ཆུབ་ཀྱི་སེམས་སྦྱོང་གི་གདམས་ངག་དེ་ལ་བརྒྱུད་པ་གཉིས་ཡོད་རེད། ཤིང་རྟ་ཆེན་པོ་གཉིས་བརྒྱུད་པ། ཤིང་རྟ་ཆེན་པོ་གཉིས་ཟེར་མཁན་དེ་ཀླུ་སྒྲུབ་དང་ཐོགས་མེད་ཟེར་གྱི་མ་རེད། དེ་ནས་རྒྱུད་འགྲེལ་མན་ངག་བདུན་གྱི་བློ་སྦྱོང་ཚུལ་གཅིག་དང་། བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྦྱོང་ཚུལ་ཟེར་ཁོ་ཚོ་གཉིས་བྱས་བྱས་ནས་གཉིས་ཀ་དཔལ་ལྡན་ཨ་ཏི་ཤ་ལ་མངའ་བ་རེད་ཟེར། དེ་ལྟ་བུ་དཔལ་ལྡན་ཨ་ཏི་ཤ་ལ་གདམས་པ་གཉིས་པོ་དེ་ད་ལྟ། དེ་ནས་རྗེ་བླ་མའི་གི་གདམས་པ་དེ་ཡིན་ན་གཉིས་ཀ་ཟུང་འབྲེལ་དུ་བྱས་བྱས་ནས། རྒྱུད་འགྲེལ་མན་ངག་བདུན་དང་བདག་གཞན་མཉམ་བརྗེ་གཉིས་པོ་དེ་མཉམ་དུ་ཟུང་འབྲེལ་དུ་བྱས་བྱས་ནས་མན་ངག་གཅིག་ཏུ་བསྒྲིལ་ནས་སྐྱོང་ཚུལ་དེ་རེད། མན་ངག་གཅིག་ཏུ་བསྒྲིལ་ནས་སྐྱོང་ཡས་དེ་ཡིན་ན་རྗེ་རིན་པོ་ཆེའི་མན་ངག་དེ་ནི་ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་བླ་མ་མཆོད་པ་ནང་ལ་ནི་བཀའ་གནང་བ་རེད། བླ་མ་མཆོད་པ་ནང་ལ་གཞི་ནས་བསྟན་གནང་བ་རེད། དེའི་གོང་ལ་ང་རང་ཚོ་མན་ངག་གཅིག་ཏུ་སྒྲིལ་ཚུལ་སྒྲིལ་ནས་སྐྱོང་ཚུལ་དེ་གསལ་པོ་ཡོད་མ་རེད། སྐྱོང་ཡང་སྐྱོང་སྐྱོང་དགོས་པ་རེད། མི་རེ་གཉིས་རེ་གྱིས་ཏོག་ཙམ་སྙན་བརྒྱུད་བྱས་མ་གཏོགས་ཞུ་བ་ཆོས་རོ་དུ་མ་སྟོན་གནང་དགོས་མ་རེད། འོ་དེ་ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་དེ་ནས་བླ་མ་མཆོད་པ་ནང་ལ་རྒྱུད་འགྲེལ་མན་ངག་བདུན་དང་བདག་གཞན་མཉམ་བརྗེ་གཉིས་པོ་དེ་མན་ངག་གཅིག་ཏུ་དྲིལ་ནས་སྐྱོང་ཚུལ་དུ་གསུངས་པ་རེད་ཟེར། འོ་དེ་གཉིས་ཀ་དཔལ་ལྡན་ཨ་ཏི་ཤའི་གདམས་ངག་ཡིན་པ་རེད། དཔལ་ལྡན་ཨ་ཏི་ཤའི་གདམས་ངག་དེ་དཔེར་ན། དེ་ནས་རྒྱུད་འགྲེལ་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་ཚུལ་དེ་ཤིང་རྟ་ཆེན་པོ་ཐོགས་མེད་ནས་བཟུང་སྟེ་གཅིག་ནས་གཅིག་ཏུ་བརྒྱུད་པ་རེད་བ། དཔལ་ལྡན་ཟླ་བ་གྲགས་པ་དང་སློབ་དཔོན་ཙནྡྲ་གོ་མི་ལ་སོགས་པ་དེ་ཚོ་རྒྱུད་འགྲེལ་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་དེ་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡང་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་རེད། འོ་དེ་གཉིས་ཀ་བླ་མ་གསེར་གླིང་པའི་སྐུ་མདུན་ལ་ཞུས་ནས། བླ་མ་གསེར་གླིང་པའི་སྐུ་མདུན་དགོངས་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཞུས་གནང་བ་རེད། དེ་གཉིས་གང་གི་སྒོ་ནས་སྦྱང་ཡང་ཐེག་པ་ཆེན་པོའི་ལམ་གྱི་རྩ་བ་སྙིང་རྗེ་ཆེན་པོ་ཡིན་པ་ནི་རྒྱལ་བས་མདོ་སྡེ་དུ་མ་ལས་གསུངས་ཤིང་ཟེར། ད་སྙིང་རྗེ་ཆེན་པོ་ཟེར་མཁན་དེ་ཐེག་པ་ཆེན་པོ་ཐམས་ཅད་ཀྱི་རྩ་བ་རེད། སྙིང་རྗེ་ཆེན་པོ་ནི་མི་ཡི་སྲོག་གི་དབང་པོ་ལྟར་ཐེག་པ་ཆེན་པོའི་ལམ་གྱི་སྲོག་ཏུ་གསུངས་ཏེ། ཐེག་པ་ཆེན་པོའི་ལམ་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་ལ་གནས་པ་དང་སྙིང་རྗེ་ཆེན་པོ་རྩ་བ་བྱས་ཏེ། སྙིང་རྗེ་ཆེན་པོ་མེད་ན་ཐེག་ཆེན་གྱི་ལམ་གང་ཡང་གནས་པའི་གཞི་མེད་པར་གསུངས། མདོ་ལས་ཇི་ལྟར་གསུངས་པ་ལྟར། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཀྱང་གཞུང་མང་པོ་གསུངས་ཤིང་། སློབ་དཔོན་ཟླ་བ་གྲགས་པས་ཀྱང་ཐེག་ཆེན་གྱི་ལམ་དུ་སྒྲུབ་པ་ལ་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བའི་འཇུག་པ་ལས་གསུངས་ཏེ། ཤིང་རྟ་ཆེན་པོ་ཐམས་ཅད་དེ་ལ་དགོངས་པ་མི་མཐུན་པ་མེད་དོ། སྙིང་རྗེ་ཆེན་པོ་བསྐྱེད་པ་ལ་ཡིད་འོང་གི་བྱམས་པ་ངེས་པར་དགོས་ཤིང་། དེ་ལ་ཡང་ཤིང་རྟ་ཆེན་པོ་ཐམས་ཅད་དགོངས་པ་མཐུན་ལ། ཡིད་འོང་གི་བྱམས་པ་ཐབས་གང་གིས་བསྐྱེད་པ་ལ་མན་ངག་གི་སྒོ་མི་འདྲ་བ་གཉིས་བྱུང་བ་ཡིན་ནོ་ཟེར། ང་ཚོ་ཕྱིན་ཐེག་པ་ཆེན་པོ་ཐེག་པ་ཆེན་པོ་ཟེར་དུས་རྩ་བ་དེ་སྙིང་རྗེ་ཆེན་པོ་ལ་ཐུག་པ་རེད། ང་ཚོ་ཐེག་པ་ཆེན་པོ་ཟེར་དེ་སྙིང་རྗེ་ཆེན་པོ་དེ་ཐེག་པ་ཆེན་པོ་ལམ་ཐམས་ཅད་ཀྱི་རྩ་བ་ལྟ་བུ་དེ་རེད། ད་ཐེག་པ་སྙིང་རྗེ་ཆེན་པོ་རང་རྒྱུད་ལ་མ་སྐྱེས་ན་ཨ་ནི་ཐེག་པ་ཆེན་པོ་ལམ་སྐྱེ་དྲི་མ་ཁ་ཡ་ཡོད་མ་རེད། སྙིང་རྗེ་ཆེན་པོ་དེ་གལ་ཆེན་པོ་རེད། སྙིང་རྗེ་ཆེན་པོ་རང་རྒྱུད་ལ་སྐྱེ་བ་ལ་ཡིད་འོང་བྱམས་པ་ཟེར་མཁན་དེ་མེད་དུ་མི་རུང་བ་རེད། སྔོན་དུ་ཡིད་འོང་བྱམས་པ་ཟེར་དགོས། ཡིད་འོང་བྱམས་པ་སྦྱོང་ཡས་དེ་ལ་ནི། རྒྱུད་འགྲེལ་མན་ངག་བདུན་དང་བདག་གཞན་མཉམ་བརྗེའི་སྒོ་ནས་སྦྱང་ཚུལ་གཉིས་ཡོད་རེད་ཟེར་གསུངས་པ་རེད། དེ་ཡང་སེམས་ཅན་ལ་སྙིང་དུ་དགོངས་ནས་ཡིད་འོང་གི་བྱམས་པ་བསྐྱེད་པ་ནི་ཤེར་ཕྱིན་གྱི་མདོ་སྡེ་ལས་གསུངས་ཤིང་། དེའི་རྗེས་སུ་འབྲངས་ནས་སློབ་དཔོན་ཆེན་པོ་ཟླ་བ་གྲགས་པ་དང་ཙནྡྲ་གོ་མི་དང་མཁས་མཆོག་ཀ་མ་ལ་ཤཱི་ལ་རྣམས་ཀྱིས་སེམས་ཅན་རྣམས་མར་དགོངས་ཏེ། དེའི་དྲིན་བསམས་པའི་སྒོ་ནས་ཡིད་འོང་གི་བྱམས་པ་བསྐྱེད་པར་མཛད་ལ། ལྷག་པར་སློབ་དཔོན་ཀ་མ་ལ་ཤཱི་ལ་ལས་དབུ་མ་སྒོམ་རིམ་དུ་ལམ་དེ་དག་རྒྱུད་ལ་སྐྱེ་ཚུལ་རྒྱས་པར་བཤད་དོ། ཡང་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཕན་ཡོན་སྒོ་དུ་མ་ནས་གསུངས་ཏེ། ཡིད་འོང་གི་བྱམས་པ་བསྒྲུབས་ནས་སྙིང་རྗེ་ཆེན་པོ་སྐྱེ་ཚུལ་ནི་མདོ་སྡེ་ཕལ་མོ་ཆེ་ལས་གསུངས་ཏེ། དེའི་རྗེས་སུ་འབྲངས་ནས་རྒྱལ་སྲས་ཞི་བ་ལྷས་བསླབ་བཏུས་དང་སྤྱོད་འཇུག་གཉིས་སུ་རྩལ་དུ་བཏོན་ནས་བཤད་ལ། ཚུལ་དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་དབུ་མ་རིན་ཆེན་ཕྲེང་བ་དང་བྱང་ཆུབ་སེམས་འགྲེལ་དང་སྨོན་ལམ་ཡིད་བཞིན་གྱི་ནོར་བུ་སྟོང་རྣམས་སུ་གསུངས་སོ་ཟེར། དེ་ལྟར་ཤིང་རྟ་ཆེན་པོ་མན་ངག་གཉིས་པོ་དེ་རྡོ་རྗེ་འཆང་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་གདམས་ངག་དེ་གཅིག་ཏུ་བསྲེས་ནས་ཉམས་ལེན་ལུས་གཅིག་ཏུ་མཛད་དེ། ཐོག་མར་མར་ཤེས་དྲིན་དྲན་དེ་གཟུགས་གསུམ་ལ་བརྟེན་ནས་ཡིད་འོང་གི་བྱམས་པ་དང་སྙིང་རྗེ་ཆེན་པོ་སྐྱེ་ཚུལ་གསུངས། དེ་ནས་བདག་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཕན་ཡོན་གསུངས་པའི་སྒོ་ནས་ཡིད་འོང་གི་བྱམས་པ་དང་སྙིང་རྗེ་ཆེན་པོ་སྒྲུབ་ཚུལ་སྔར་ལས་ཀྱང་ཤུགས་དྲག་པ་དང་བརྟན་པར་བསྒྲུབས་ཏེ། བདག་གཞན་མཉམ་བརྗེའི་སྒོ་དུ་མ་ནས་བསྒོམ། དེ་ནས་དམིགས་སྐོར་དེ་དག་གི་མཐུ་ལས་ལྷག་བསམ་དང་སེམས་བསྐྱེད་སྒྲུབ་ཚུལ་སྟོན་པར་མཛད་དེ། རྒྱལ་བའི་དགོངས་པ་ཤིང་རྟ་ཆེན་པོ་རྣམས་ཀྱིས་བཀྲལ་བའི་ལམ་གྱི་གནད་དེ་དག་ནི་ཤིན་ཏུ་རྟོགས་པར་དཀའ་བ་ལ། རྡོ་རྗེ་འཆང་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ཤིང་རྟ་ཆེན་པོ་མན་ངག་གི་གནད་རྣམས་དཔྱིས་ཕྱིན་པར་རྒྱལ་བ་ཙོང་ཁ་པ་རིན་པོ་སྙན་བརྒྱུད་ཀྱི་མན་ངག་གིས་བསྟན་ནས་འདོམས་པར་མཛད་པའི་ཚུལ་དེ་ལ་ངེས་པ་རྙེད་ན་གདམས་ངག་འདི་ལ་ཐུན་མོང་མ་ཡིན་པའི་ཡིད་ཆེས་སྐྱེའོ། དེས་ན་དེར་དམིགས་རྣམ་སྐྱོང་ཚུལ་ནི་ཟེར། ད་དེ་བཞག་གོ། ཆ་གསུམ་རེ་ཡོད། བདག་གི་དོན་རྒྱུ་གཉིས་ཀ་འཆི་བ་མི་རྟག་པ་ལས་འབྲས་འཁོར་བའི་ཉེས་དམིགས་རྣམས་བསམས་པས། འཁོར་བ་མཐའ་དག་ལ་ཞེན་པ་ལོག་པའི་ངེས་འབྱུང་གིས་རྒྱུད་བསྐུལ་ནས། ལམ་བསླབ་པ་གསུམ་ལ་ཚུལ་བཞིན་དུ་སློབ་ན་འཁོར་བ་ལས་ཐར་པར་ནུས་མོད། ནུས་མོད་ཀྱི་ཐོག་མ་མེད་པ་ནས་དྲིན་གྱིས་བསྐྱངས་པའི་མ་རྒན་རྣམས་འཁོར་བའི་གཅོང་རོང་ན་ཉམ་ཐག་པ་མཐོང་བཞིན་དུ་ཡལ་བར་དོར་ཏེ་རང་གཅེར་བུ་ཇི་ལྟར་བྱེད་པ་ནི་ཁྲེལ་མེད་མ་རབས་ཀྱི་ཆོས་སུ་སྣང་ཞིང་། རང་ཡང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་གོ་འཕང་མི་ཐོབ་པར་དམན་ལམ་དུ་ལྷུང་བར་འགྱུར་ཞིང་། སླར་སངས་རྒྱས་རྣམས་ཀྱི་ཐུགས་རྗེའི་འོད་ཟེར་གྱིས་ཇི་ཙམ་བསྐུལ་ཀྱང་ཐེག་ཆེན་དུ་འཇུག་དཀའ་བར་གསུངས་པས། རང་དང་གཞན་གྱི་དོན་གང་ཡང་གང་ན་སོང་རུང་ཐོག་མ་ཉིད་ནས་ཐེག་པ་ཆེན་པོའི་ལམ་དུ་འཇུག་དགོས་པར་འདུག་པས། ད་ལྟ་ཉིད་ནས་ཐེག་ཆེན་དུ་འཇུག་པར་བྱའོ། ཐེག་ཆེན་གྱི་འཇུག་སྒོ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡིན་ཞིང་། སེམས་བསྐྱེད་དེ་སྐྱེ་བ་ལ་སྙིང་རྗེ་ཆེན་པོ་སྐྱེ་དགོས། དེ་སྐྱེ་བ་ལ་ཡིད་འོང་གི་བྱམས་པ་དགོས། དེ་སྐྱེ་བ་ལ་སེམས་ཅན་རྣམས་སྙིང་དུ་བསྒོམ་དགོས། གཉིས་ཀྱི་མཐར་ཐུག་ནི་མ་ཡིན་པས་མར་ཤེས་སྐྱེ་དགོས་ལ། དེ་སྐྱེ་བ་ལ་སེམས་སྙོམས་པ་ཞིག་སྒྲུབ་དགོས་པས་ཐོག་མར་བཏང་སྙོམས་བསྒོམ་པར་བྱའོ། དེ་ལྟར་སེམས་ཅན་ལ་སེམས་སྙོམས་པས་བཏང་སྙོམས་སྒྲུབ་ལ། གཉེན་དུ་མཚུངས་པར་བསྟེན་ནས་སྒྲུབ་པ་དང་། དགྲ་གཉེན་ལ་ངེས་པ་མེད་པའི་ཚུལ་བསམས་ནས་སྒྲུབ་པ་དང་། སེམས་ཅན་རྣམས་ཉམས་པ་སོགས་ རིགས་དུ་མ་ཡོད་པས་ཟེར། མིང་ན། སྒོ་མང་དུ་ཡོད་པ་ལས་གདམས་ངག་འདི་ནི་ཉམ་ཐག་འགྲོ་བ་སྡིག་པ་ཞེས་གཙོ་བོ་ཉམ་ཐག་པར་མཚུངས་པའི་ཚུལ་དེ་གསུངས་ནས་བཏང་སྙོམས་སུ་འགྲོ་བར་གསུངས་སོ། དེ་ཡང་སློབ་སྟོན་ལས། ཉོན་མོངས་ཅི་མྱོང་གཏི་མུག་གདུང་། གཡང་ས་མང་པོ་ལམ་དུ་ནི། གོམ་པ་རེ་རེར་སྡིག་འཆའ་བ། བདག་དང་གཞན་དག་མྱ་ངན་ཞི། འགྲོ་བ་རྣམས་ནི་སྡུག་བསྔལ་མཚུངས། ཞེས་འགྲོ་བ་རྣམས་ཉམ་ཐག་པའི་ཚུལ་གསུངས་ནས། ཆགས་སྡང་མི་བྱ་བར་སེམས་སྙོམས་པ་དགོས་ཚུལ་གསུངས་པ་ལྟར། རང་གི་མཐའ་འཁོར་དུ་སེམས་ཅན་ཐམས་ཅད་བསིལ་བར་སྨོན་ལ། དེ་དག་གི་ངང་ཚུལ་ལ་བལྟས་པས། ཐོག་མེད་ནས་བསགས་པའི་གཏི་མུག་གི་ལས་སྟོབས་མཐུན་པོས་ཤེས་རབ་ཀྱི་མིག་ལྡོངས་པས་གར་འགྲོ་ཡི་གཏོལ་ནི་མེད། ཉོན་མོངས་པའི་གདོན་གྱིས་སྨྱོན་པ་སྨྱོས་ནས་དྲན་པ་རྣལ་དུ་མི་གནས་པར་གཡང་ས་ཆེན་པོ་གོམ་པ་ནི་འཁྱོག། སྡུག་བསྔལ་བརྒྱ་ཕྲག་དུ་མས་ནི་མནར། ཤིན་ཏུ་ཉམ་ཐག་པའི་ཚུལ་འདི་ལ། ཡལ་བར་འདོར་མི་རིགས་ཏེ། དེ་དག་བདག་གིས་ཅི་མི་འོང་མེད། བདག་གི་མ་རྒན་ཤ་སྟག་ཡིན་པས་འདོར་སྙམ་དུ་དགོངས། དེ་ཡང་མདོ་ལས་དགེ་སློང་དག་སེམས་ཅན་གྱི་རིགས་རྣམས་ཐོག་མ་མེད་པ་ནས་ལན་བརྒྱར། ལན་བརྒྱར། ལན་བརྒྱར་ཁྱོད་ཀྱི་གཉེན་དུ་མ་གྱུར་པ་དང་ཕ་དང་མ་མ་གྱུར་པ་གང་ཡང་མེད་དོ་ཞེས་སོགས་ལུང་དང་། འཁོར་བ་ཡང་དག་ཐོག་མེད་དུ་གྲུབ་པའི་རིགས་པ་ལ་བརྟེན་ནས་སེམས་ཅན་ཐམས་ཅད་རང་གི་མ་ངོ་འཕྲོད་པར་བྱ། དེ་ནས་མ་རྒན་དེ་རྣམས་ཀྱིས་ཐོག་མ་མེད་པ་ནས་ཡང་ཡང་བྱས། མ་ནམ་བྱས་རིགས་ཀྱི་ཚེ་དེའི་མ་ཇི་ལྟར་དྲིན་གྱིས་བསྐྱངས་པ་ལྟར་གྱི་དྲིན་གྱིས་བསྐྱངས་པའི་དྲིན་ཤིན་ཏུ་ཆེ། དེ་ན་མ་རྒན་དྲིན་ཅན་དེ་རྣམས་བདག་གིས་འཁོར་བའི་བཙོན་ར་ཉམ་ཐག་དེ་ལས་བསྒྲལ་བར་བྱའོ་སྙམ་དུ་དྲིན་གཟོ་བསྒོམ། དེ་ལྟར་བཏང་སྙོམས་མར་ཤེས་དྲིན་དྲན་དྲིན་གཟོ་རྣམས་བསྒོམས་པས་ཇི་ལྟར་ཡིད་དུ་འོང་བའི་བུ་གཅིག་པུ་ལ། མ་དེ་གཉེན་དུ་གཅེས་པ་དང་ཡིད་དུ་འོང་བ་དང་བརྩེ་བ་ཇི་ཙམ་ཆེ་བ་དེ་ལྟ་བུ་སེམས་ཅན་ཐམས་ཅད་ཉེ་རིང་མེད་པར་ཤིན་ཏུ་གཅེས་ཤིང་ཕངས་པའི་རྣམ་པ་ཅན་གྱི་བྱམས་པ་རང་ཤུགས་ཀྱིས་སྐྱེ་ལ། དེ་ལྟ་བུ་བྱམས་པ་སྐྱེ་བ་ན་སླར་ཡང་སེམས་ཅན་རྣམས་འཁོར་བའི་གནས་ན་སྡུག་བསྔལ་ཚུལ་ཡང་ཡང་བསམས་པས་སྙིང་རྗེ་ཆེན་པོ་སྐྱེས་པར་གསུངས་པས། དེ་ལྟར་དུ་རྒྱུད་ལ་སྐྱེ་བ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ། ཉམ་ཐག་འགྲོ་བའི་སྡིག་པ་བདག་གིས་མ་ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བསམས་ནས། སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ་སྐྱོང་བའི་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས་ཟེར། ད་ཉམ་ཐག་འགྲོ་བ་ཟེར་དེ། སེམས་ཅན་ཐམས་ཅད་ནི་སྡུག་བསྔལ་གྱིས་མནར་བ་ཉམ་ཐག་པ་ཟེར། དཔེར་ན་ང་རང་ཚོ་ཆེན་པོ་ཡིན་ནའི་འདྲ། ཆུང་ཆུང་ཡིན་ནའི་འདྲ། དཔལ་འབྱོར་ལོངས་སྤྱོད་ཡོད་པ་ཡིན་ནའི་མེད་པ་ཡིན་ནའི་འདྲ། ལྟོ་གོ་ས་མཐོ་པོ་ཡིན་པ་ཡིན་ནའི་ལྟོ་གོ་ས་མེད་པ་ཡིན་ནའི་ཚང་མ་ཐམས་ཅད་ནི་སྡུག་བསྔལ་གྱིས་མནར་དེ་གི་ང་གཅིག་པ་ཡིན་ས་ནི་ཉམ་ཐག་འགྲོ་བ་ཟེར། ལས་ངན་གྱི་དབང་གིས་རང་དབང་མེད་པ་ཅིག་ནི་འཁོར་བ་འཁོར་དེ་གི་གང་གཅིག་པ་གཅིག་རྐྱང་རེད་བ། མཐོ་དམན། ཕོ་མོ། དཔལ་འབྱོར་ལོངས་སྤྱོད་མི་འདྲ་ཙམ་མ་གཏོགས་བྱེད་པ་ཚང་མ་ཐམས་ཅད་ལས་ངན་གྱི་དབང་གིས་རང་དབང་མེད་པར་འཁོར་དེ་གི་གཅིག་པ་ཡིན་ས་ཉམ་ཐག་འགྲོ་བ་ཟེར། འོ་དེ་དག་ཐམས་ཅད་ནི་ཉམ་ཐག་པ་རེད། ཉམ་ཐག་པ་ཡིན་པ་དེ་མཉམ་པ་རེད། འོ་དེ་ཙམ་གྱིས་མ་ཟད་པར་རང་གི་མ་རེད། རང་གི་མ་བྱས་པ་དེ་ཚེ་འདིའི་མ་དང་ཁྱད་པར་མེད་པ་བྱས་ནས་ཡང་ཡང་དྲིན་གྱིས་བསྐྱངས་ཡོད་རེད་ཟེར། འོ་དེ་ལྟ་བུ་ཚུལ་ལ་བསམ་བྱས་ནས། སྡུག་པའི་བུ་ལ་མ་ཡི་བརྩེ་བ་ཇི་ལྟར་ཡོད་པ་དེ་བཞིན་དུ་སེམས་ཅན་ཐམས་ཅད་ལ་རང་གི་བརྩེ་བ་སྐྱེ་དགོས་རེད་ཟེར། སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ་ཟེར། སྐྱབས་གནས་སྙིང་རྗེ་ཆེ་བར་བྱིན་གྱིས་རློབས། ཞེས་གསོལ་བ་ཤུགས་དྲག་ཏུ་བཏབ་པས་བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་དེ་དང་དེ་ཡི་གེགས་བྱེད་ཀྱང་དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེ་བར་བསམ་མོ། དེ་སྡུག་པའི་བུ་ལ་ཞེས་པ་དང་། སྐྱོང་བའི་སྙིང་རྗེ་ཞེས་གསུངས་པ་ནི་བྱམས་པ་དང་སྙིང་རྗེ་སྐྱེས་པའི་ཚད་སྟོན་པར་མཛད་པ་ཡིན་ནའང་ཟེར། དེ་ལྟར་ཡང་དགོངས་འགྲེལ་ལས། གང་གི་ཚེ་ཡིད་དུ་འོང་བ་བུ་མི་བདེ་བ་བཞིན་དུ་སེམས་ཅན་ཐམས་ཅད་ལ་ཡང་སྡུག་བསྔལ་གཏན་ནས་བྱང་བར་འདོད་པའི་རྣམ་པའི་སྙིང་རྗེ་རང་གི་ངང་གིས་འཇུག་པར་བདག་ཉིད་ཀྱི་ཚུལ་མཚུངས་པར་འཇུག་པར་གྱུར་པ་དེའི་ཚེ་རྫོགས་པ་ཡིན་ལ་ཞེས་གསལ་བར་གསུངས་ཤིང་ཟེར། འོ་སྙིང་རྗེ་ཆེན་པོ་གི་སྐྱེ་ཚུལ་དེ་དེ་འདྲ་ཅིག་རེད། མ་གིས་བུ་གཅིག་པུ་ལ་བརྩེ་བ་ནང་བཞིན་བྱས། ཨ་མ་གཅིག་ལ་མ་གཅིག་མ་གཏོགས་མེད་ན་ཅིག་བུ་དེ་ཡང་དེ་ནས་ཞེ་དྲག་ཨ་མ་ཁ་ལ་ཉན་པོ་བྱས། ཨ་མ་གིས་བུ་དེ་ལ་ཞེ་དྲག་བརྩེ་པོ་ཡོད་མཁན་ཅིག་ཡིན་ན། བུ་དེ་ན་བ་ཙམ་གྱིས་ཨ་མ་སེམས་མི་བཟོད་པ་ཅིག་སྐྱེ་གི་རེད་བ། བུ་དེ་གྲ་མ་དེ་ཏོག་ཙམ་ཐོན་པ་ཙམ་གྱིས་ཨ་མ་དེ་ཡིད་མི་བདེ་བ་ཅིག་སྐྱེ་གི་རེད་བ། དེ་ནང་བཞིན་བྱས་ནས་སེམས་ཅན་སུ་ལ་དམིགས་ནས་དེ་ལྟ་བུ་བློ་ངང་གིས་སྐྱེ་བ་ཅིག་འོ་དེ་ལྟ་བུ་ཅིག་དགོས་རེད་ཟེར། ངང་གིས་སྐྱེ་བ་ཟེར་མཁན་དེ་ནི་བསྒོམས་ཀྱང་རུང་མ་བསྒོམས་ཀྱང་རུང་ངང་ངམ་ཤུགས་ཤུགས་ཀྱིས་བས་ཡོད་དེ་གི། སྤྱོད་ལམ་གྱི་རྣམ་པ་ཐམས་ཅད་དུ་བས་ཡོད་དེ་གི་དེ་ལ་ངང་གིས་སྐྱེ་བ་ཟེར་དེ་ཡིན་པས། འོ་དེ་འདྲ་བུ་སྐྱེས་ཚར་སོང་ན་ནི་དེ་ལ་སྙིང་རྗེ་ཆེན་པོ་ཟེར་དེ་རྫོགས་པ་རེད། ཞེས་གསལ་བར་གསུངས་ཤིང་། རྗེ་ཐམས་ཅད་མཁྱེན་པས་ཀྱང་། ལུས་ཅན་མཐའ་དག་དྲིན་ཅན་མ་བཞིན་ནི། ཉམ་ཐག་རྣམས་ཀྱི་སྡུག་བསྔལ་དྲན་གྱུར་ཏེ། རང་བདེ་འབའ་ཞིག་སྒྲུབ་ལས་ཡིད་ལོག་ནས། སྙིང་རྗེ་རྩོལ་མེད་སྐྱེ་བར་བྱིན་གྱིས་རློབས། ཞེས། ཞེས་གསུངས་པ་ལྟར་རོ་ཟེར། གཉིས་པ་བློ་སྦྱོང་དོན་བདུན་མའི་སྒོ་ནས་བདག་གཞན་མཉམ་བརྗེའི་སྒོམ་ཚུལ་ལ་ཟེར། ད་ལྟ་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྒོམ་ཚུལ་དེ་རེད། ཐོག་མར་བཏང་སྙོམས་སྒོམ། ཉམ་ཐག་འགྲོ་བ་ཟེར་ཏེ། སེམས་ཅན་ཐམས་ཅད་འགྲོ་བ་ཉམ་ཐག་པ་ཡིན་པ་དེ་གང་ག་མཉམ་པ་རེད་ཟེར་མོ། དེའི་རྗེས་སུ་སེམས་ཅན་ཐམས་ཅད་རང་གིས་མ་བྱས་མྱོང་ཡིན་པ། མ་མ་བྱས་པ་ཅི་ཡང་མེད་པ། མ་བྱས་པ་ལ་གྲངས་ཀྱིས་མི་ཆོད་པ། མ་བྱས་པ་ལ་གྲངས་ཀ་ཆོད་མེད་མ། སེམས་ཅན་ཅི་ཡང་ང་རང་ཚོ་མ་བྱས་པ་ལ་གྲངས་ཀ་མེད་པ་ཅིག་བྱས་ཚར་ཡོད་རེད། འོ་དེ་འདྲ་མ་བྱས་པ་ལ་གྲངས་ཀྱིས་མི་ཆོད་པ། མ་བྱས་རིམ་བཞིན་དུ་ག་དུས་བྱས་པ་ཡིན་ནའི་ནི་ཚེ་འདིའི་མ་གིས་རང་ལ་དྲིན་གྱིས་བསྐྱངས་པ་ནང་བཞིན་བྱས་ན་སེམས་ཅན་ཐམས་ཅད་དེ་དང་དེ་ལྟ་བུ་དྲིན་གྱིས་བསྐྱངས་པ་རེད་ཟེར། ཨ་ནི་ད་རེས་སེམས་ཅན་གྱི་དྲིན་ལན་ཅིག་མ་གཟོ་ན་ག་པར་ཡོང་གི་རེད། དྲིན་ལན་ཅིག་གཟོ་དགོས་ཀྱི་འདུག་གསུངས་སོ་ནམ་ཅིག་དྲན་འོང་བ་དེ། འོ་དེ་ལྟར་བསྒོམས་པ་ལ་བརྟེན་ནས་ནི་སེམས་ཅན་ཐམས་ཅད་གཅེས་ཤིང་ཕངས་པའི་ཡིད་དུ་འོང་བའི་རྣམ་པ་ཅན་དུ་མཐོང་། ཡིད་འོང་བྱམས་པ་ཟེར་དེ་གཅེས་ཤིང་ཕངས་པ་ཅན། ང་ཚོ་དཔེར་ན་བཀའ་དྲིན་དེ་སྒོམ་སྒོམ་སྒོམ་གང་ཚོད་ཅིག་དེ་རང་གི་ཨ་མ་ཚེ་འདིའི་ཨ་མ་ལ་བཀའ་དྲིན་དཔེ་ཞེ་དྲག་དྲན་ནས་དེ་བྱེད་དུས་སྐབས་ལ་ཨ་མ་དེ་དཔེ་ཕལ་ཆེར་རང་གི་སྤྱི་བོ་ལ་བཞག་དགོས་མི་འདུག་བསམ་སོང་ནས་དེ་ནས་བཀའ་དྲིན་དྲན་ནས། འོ་དེ་ལྟ་བུ་བྱུང་ཡ་དེ་ལ་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་ཟེར་ཡིན་པ་རེད། འོ་དེ་ལྟར་བྱུང་སོང་ན་དེ་ནི་སྙིང་རྗེ་དང་། བྱམས་པ་ལ་སོགས་པ་ཚོ་ངང་གིས་སྐྱེ་གི་རེད། དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་སྐྱེ་གི་རེད་གསུངས་པ་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་བསྒོམ་པ་དེ་དེ་རེད། དོན་ཚན་བདུན་སོ་སོའི་ས་བཅད་ཀུན་ནས་ཞིབ་ཏུ་བྲིས་ན་ཡི་གེ་ཤིན་ཏུ་མང་བས་དོགས་པས་བྲི་མི་ནུས་ཤིང་། དོན་གྱི་སྙིང་པོ་རྣམས་མ་ཆད་པར་གདམས་ངག་དེ་ཡི་རྩ་ཚིག་ཏུ་བཏོན་ནས་མདོར་བསྡུས་ཤིག་བརྗོད་ན། བློ་སྦྱོང་གི་གདམས་ངག་དེ་རྒྱལ་སྲས་ཞི་བ་ལྷ་མགོན་པོ་འཇམ་པའི་དབྱངས་ཀྱི་མན་ངག་ལ་བརྟེན་ནས་ཕལ་པོ་ཆེ་སོགས་ཐེག་ཆེན་གྱི་མདོ་སྡེ་མང་པོ་ཡི་དོན་གང་བྲིས་ནས་བདག་གཞན་མཉམ་བརྗེའི་སྒོམ་ཚུལ་རྩལ་དུ་བཏོན་ནས་གསུངས་པ་དེའི་མན་ངག་རྣམས་ཚུལ་ཁྲིམས་དཔལ་ཨ་ཏི་ཤ་རྒྱ་མཚོའི་སྟེང་ན་གྲུ་གཟིངས་བཅས་ནས་དཀའ་བ་དུ་མའི་སྒོ་ནས་གསེར་གླིང་དུ་བྱོན་ཏེ། བླ་མ་གསེར་གླིང་པ་ལ་ལོ་12ཀྱི་རིང་གསན་པས། བུམ་པ་གང་བྱོའི་ཐུགས་སུ་ཆུད་པ་བོད་དུ་ཕེབས་ནས་འབྲོམ་རིན་པོ་ཆེ་ལ་ལྐོག་ཆོས་སུ་གནང་བས་བཀའ་གདམས་གོང་མའི་ལྐོག་ཆོས་སུ་གྲགས། འོ་བདག་གཞན་མཉམ་བརྗེའི་སྒོ་ནས་ནི་བློ་སྦྱོང་དོན་བདུན་མ་ཡི་གདམས་ངག་དེ་ཡིན་ན་ལྐོག་ཆོས་རེད། བཀའ་གདམས་གོང་མ་རྣམས་ཀྱི་ལྐོག་ཆོས་ཟེར་ཏེ་ལྐོག་ཏུ་མི་རེ་གཅིག་མ་གཏོགས་ཀྱི་བ་ཚོགས་ཆོས་ལ་རྩ་ནས་གསུང་གི་ཡོད་མ་རེད། ཚོགས་ཆོས་ལ་གསུང་གི་ཡོད་མ་རེད། དགེ་བཤེས་འཆད་ཁ་བ་ལ་དེ་རྒྱ་ཆེར་སྤེལ་བའི་བཀའ་བབས་པས། དོན་ཚན་བདུན་དུ་ས་བཅད་མཛད་ནས་རྒྱ་ཆེར་སྤེལ་བའི་བློ་སྦྱོང་དོན་བདུན་མ་ཞེས་ཡོངས་སུ་གྲགས། བློ་སྦྱོང་དོན་བདུན་མ་ཟེར་ནས་དེ་དགེ་བཤེས་འཆད་ཁ་བ་གིས་མཛད་པ་རེད་བ། དོན་ཚན་བདུན་ནི་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ཟེར་དེ་གཅིག་རེད། སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ཟེར་དེ་ནི་བྱང་ཆུབ་ཀྱི་སེམས་སྦྱོང་བའི་ཡི་སྔོན་འགྲོ། སྔོན་འགྲོ་བསྟན་པ་དེ་རེད། དངོས་གཞི་བྱང་ཆུབ་ཀྱི་སེམས་སེམས་གཉིས་སྦྱོང་བ་ཟེར། ཀུན་རྫོབ་བྱང་ཆུབ་ཀྱི་སེམས་གཉིས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར། འོ་དེ་གཉིས་སྦྱོང་བ་དེ། འོ་དེ་ཡི་ས་བཅད་གཉིས་པ་དེ་བྱས། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་དེ་གསུམ་པ་དེ་བྱས། སེམས་བསྐྱེད་ཀྱི་ཉམས་ལེན་དྲིལ་ནས་བསྟན་པ་ཟེར་བཞི་པ་བྱས། བློ་སྦྱོང་བའི་ཚད་ཟེར་དེ་ལྔ་པ་བྱས། བློ་སྦྱོང་གི་དམ་ཚིག་ཟེར་དེ་དྲུག་པ་བྱས། བློ་སྦྱོང་གི་བསླབ་བྱ་ཟེར་དེ་བདུན་པ་བྱས། འོ་དེ་བློ་སྦྱོང་དོན་བདུན་མ་ཟེར་དོན་ཚན་བདུན་དེ་དེ་རེད། སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ཟེར་དེ། ང་རང་ཚོ་ད་ལྟ་བྱང་ཆུབ་ལམ་རིམ་གྱི་བཤད་པའི་ནང་ཡོད་ཅེས་བྱས་ནས་སྐྱེས་བུ་ཆུང་འབྲིང་གི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་གོམས་པ་སྦྱང་བ་དེ་ལ་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ཟེར་དེ་རེད། དངོས་གཞི་བྱང་ཆུབ་སེམས་གཉིས་སྦྱོང་བ་ཟེར་དེ་ད་སྐྱེས་བུ་ཆུང་འབྲིང་གི་ལམ་གྱི་རིམ་པ་གང་ག་སྦྱངས་ཚར་སོང་ན་དེ་ནས་ཐེག་པ་ཆེན་པོ་ལ་འཇུག་དགོས་རེད་བ། འོ་དེ་ཐེག་པ་ཆེན་པོ་ལ་སྦྱོང་བའི་དུས་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་དང་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར། ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་བ་དེ་ལ་དེ་ནི་བདག་རང་གཅེས་འཛིན་གྱི་སྐྱོན་གསུངས་པ། གཞན་གཅེས་འཛིན་གྱི་ཡོན་ཏན་གསུངས་པ་ཟེར་དེའི་སྒོ་ནས་སྦྱོང་བ་དེ་རེད། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་མཁན་དེ་རང་གི་བློ་སྦྱོང་ཟེར་མཁན་དེ་བྱས་ཚར་སོང་ན་རྐྱེན་ངན་པ་ག་རེ་བྱུང་བ་ཡིན་ནའི་སོ་སོ་གི་ལམ་སྒྲུབ་ཡས་ཀྱི་ཐབས་ལ་བསྒྱུར་ནས། ཚང་མ་ཐམས་ཅད་ལམ་སྒྲུབ་ཡས་ཀྱི་ཐབས་ལ་བསྒྱུར་ཏེ་གི། དཔེར་ན་ང་རང་ཚོ་བཙན་དུག་ཟེར་མཁན་དེ་སུས་ཟས་པ་ཡིན་ནའི་ཤི་འགྲོ་གི་རེད་བ། ན་གི་རེད་ཤི་གི་རེད་དེ་རྨ་བྱ་ཁོ་རང་རང་བཙན་དུག་ཟ་བ་ལ་བརྟེན་ནས་ལུས་དེ་ཡར་རྒྱས་ཐུབ་ཀྱི་རེད་བ། དེ་ནང་བཞིན་བྱས་ནས་སྡུག་བསྔལ་ཟེར་མཁན་དེ་མི་སུ་ལས་མྱོང་མི་འདོད་ཀྱི་མ་རེད་དེ། སྡུག་བསྔལ་མྱོང་བ་དེ་སྡུག་བསྔལ་སུ་མ་གཏོང་བ་བྱས་ནས་བས་ཡིད་བདེ་འབའ་ཞིག་ལ་སྒོམ་གྱི། འོ་དེ་བྱས་པ་དེ་བློ་སྦྱོང་གི་ཉམས་ལེན་ཟེར་མཁན་དེ་ཡིན་པ་རེད། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར། རྩེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ཟེར་མཁན་དེ་གཏོང་ལེན། གཏོང་ལེན་ཟེར་གྱི་གདམས་ངག་གཏོང་ལེན་ཡང་དག་བརྒྱུད་པའི་གདམས་ངག་གིས་དག་པའི་ཞིང་དུ་སྒྲུབ་པར་བྱིན་གྱིས་རློབས་ཟེར་དང་། ཆོས་སྐུ་སྙིང་པོ་གཏོང་ལེན་ཉམས་ལེན་གྱིས། ཡིད་བདེ་འབའ་ཞིག་སྒོམ་པར་བྱིན་གྱིས་རློབས་ཟེར་ཏེ་གཏོང་ལེན་ཟེར་ཏེ། འོ་དེ་རྩེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ་ཟེར་དེ་རེད། བློ་སྦྱོང་བའི་ཚད་ཟེར་ཡིན་པས་བློ་སྦྱོང་སྦྱོང་བྱས་ནས་ཚད་དེ་ག་འདྲ་ཅིག་དགོས་ཟེར་ན་ད། སོ་སོ་མཉམ་པར་མ་བཞག་པའི་གནས་སྐབས་སུ་ཡང་སྒོམ་མ་བརྒྱབ་པའི་གནས་སྐབས་སུ་ཡང་རྐྱེན་ངན་ག་འདྲ་ཅིག་བྱུང་སོང་ན་དེ་མ་ཐག་པ་ལམ་ལ་འགྱུར་ཐུབ་ཀྱི། འོ་དེ་འདྲ་བྱུང་སོང་ན་བློ་སྦྱོང་བའི་ཚད་ཡིན་ཟེར། ཡིད་ཀྱང་ཐོགས་ན་འབྱོངས་པ་ཡིན་གསུངས་པ་རེད་བ། ཡིད་ཀྱང་ཐོགས་ན་ཟེར་སེམས་གཞན་མ་ཅིག་ཡིད་དེ་ཡིན་ནའི་ཐོགས་སོང་ན་བློ་སྦྱོང་ཟེར་མཁན་དེ་སྒོམ་ཐུབ་སོང་ན་ནི་དེ་བྱས་པ་རེད་ཟེར། བློ་སྦྱོང་བའི་ཚད་ཟེར། བློ་སྦྱོང་གི་དམ་ཚིག་18ཡོད་རེད་བ། བློ་སྦྱོང་གི་དམ་ཚིག་ཟེར་མཁན་དེ་བློ་སྦྱོང་ཉམས་ལེན་བྱེད་མཁན་དེ་ཚོ་ལ་དམ་ཚིག་18ཟེར་མཁན་དེ་བསྟེན་དགོས་རེད། བསླབ་བྱ་22། འོ་དེ་ཚོ་བསྟེན་དགོས་རེད། དང་པོ་སྔོན་འགྲོ་ཡི་རྟེན་གྱི་ཆོས་ནི་དལ་འབྱོར་དོན་ཆེན་རྙེད་དཀའ་འཆི་བ་མི་རྟག་པ་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་རྣམས་བསམ་པ་སྟེ། དེ་ལ་སྔོན་འགྲོ་ཡི་ཆོས་བཞི་གྲགས། འོ་དེ་བློ་སྦྱོང་གི་སྔོན་འགྲོ་ཡི་ཆོས་བཞི་ཟེར་མཁན་དེ་དལ་འབྱོར་དོན་ཆེན་རྙེད་དཀའ་གཅིག་བྱས། འཆི་བ་མི་རྟག་པ་གཉིས་བྱས། ལས་རྒྱུ་འབྲས་བྱས། འཁོར་བའི་ཉེས་དམིགས། འོ་དེ་བཞི་པོ་དེ་སྔོན་འགྲོ་ཡི་ཆོས་བཞི། ཚུལ་དེ་ནི་སྐྱེས་བུ་ཆུང་འབྲིང་གི་སྐབས་སུ་བཤད་ཟིན་པ་ལྟར་རོ། ད་ལྟ་བཤད་མི་དགོས་རེད། བྱང་ཆུབ་ལམ་གྱི་རིམ་པ་ནས་བཤད་པ་དེ་གཅིག་པ་བྱས། ད་ལྟ་བླ་མ་མཆོད་པ་ནང་ལ་བཤད་ཚར་བ། དངོས་གཞི་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ལ། སྔོན་གྱི་བློ་སྦྱོང་མང་པོ་ཡིས་དོན་དམ་སེམས་བསྐྱེད་སྒོམ་ཚུལ་མངོན་དུ་བྱས་ནས། དེའི་རྗེས་སུ་ཀུན་རྫོབ་སེམས་བསྐྱེད་སྒོམ་ཚུལ་མཛད་དེ་ཟེར། ད་བློ་སྦྱོང་གི་རྩ་ཚིག་དེ་ཚོ་ལ་དོན་དམ་སེམས་བསྐྱེད་དེ་སྔོན་ལ་བཤད། ཀུན་རྫོབ་སེམས་བསྐྱེད་དེ་རྗེས་ལ་བཤད་ཡོད་རེད་ཟེར། རྗེ་བདག་ཉིད་ཆེན་པོའི་མན་ངག་དེ་ལ་གཙོ་བོ་ཀུན་རྫོབ་སེམས་བསྐྱེད་དེ་སྔོན་ལ་བཤད། དོན་དམ་སེམས་བསྐྱེད་དེ་རྗེས་ལ་བཤད་པ་རེད་ཟེར། སྒོམ་ཚུལ་མཛད་ཅིང་། དེ་ནི་དབུ་མ་རྒྱན་ལས་གསུངས་པ་ལྟར། ཐེག་ཆེན་གྱི་རིགས་ཅན་དབང་རྣོན་འགའ་ཞིག་ལ་སྔོན་ལ་ལྟ་བ་བསྒོམས་ནས། དེ་ནས་བྱམས་སྙིང་རྗེ་བྱང་སེམས་སྒོམ་ཆོག་པ་ཡོད་ཀྱང་། ད་ལྟ་ཡི་གདུལ་བྱ་ཡོངས་ལ་ནི་ལྟ་བ་བསྒོམས་ན་གོ་དཀའ་ཞིང་ཉེན་ཆེ་བ་དང་མེད་དུ་མི་འགྲོ་བ་ཞིག་ཡོད་པས་ན། ཇོ་བོ་ལམ་སྒྲོན་དུ། མཐོང་སྒོམ་དབང་གི་བདག་ཉིད་ཀྱིས། གང་ཞིག་ཤེས་རབ་རྣམ་བསྒོམ་པ། ཞེས་དང་། བློ་སྦྱོང་རྩ་ཚིག་ཏུ་ཡང་བརྟན་པ་ཐོབ་ནས་གསང་བ་བསྐྱེད། ཞེས་སྔོན་ལ་ཐབས་བསྟན་པར་བྱས་ནས། དེ་ནས་ནི་ཤེས་རབ་ཀྱི་སྐབས་སུ་ལྟ་བ་སྒོམ་ཚུལ་རྒྱས་པར་གསུངས་ཤིང་། རྗེ་ཐམས་ཅད་མཁྱེན་པས་ཀྱང་རིམ་པ་དེ་བཞིན་དུ་བྱ་དགོས་པར་གསུངས་པས། དོན་དེ་དག་ལ་དགོངས་ནས་གདམས་ངག་འདི་ཡང་ལྟ་བ་སྒོམ་ཚུལ་སྔོན་དུ་མ་སོང་བར། སྔོན་ལ་ཐབས་ཀྱི་ཆ་ནས་བསྟན་ནས་ལྟ་བ་སྒོམ་ཚུལ་འོག་ཏུ་མཛད་དོ་ཟེར། འོ་དེ་ལྟ་བ་སྒོམ་ཚུལ་དེ་འོག་ཏུ་བཤད་པ་རེད། དངོས་གཞི་བྱང་ཆུབ་ཀྱི་སེམས་ཉིད་སྦྱོང་བ་ཟེར་དེ་དང་པོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྦྱོང་། དེའི་རྗེས་སུ་དོན་དམ་བྱང་ཆུབ་ཀྱི་སེམས་སྦྱོང་དགོས་པ་དེ་རྗེ་བླ་མའི་གི་ནི་ལུགས་སྲོལ་རེད་ཟེར། དེ་ཡང་ཁུངས་དྲངས་དེ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་ག་རང་མཛད་པ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ད་ག་རང་མཛད་པ་རེད་ཟེར། དེ་ཡིན་ཙང་སྔོན་ལ་ཐབས་བསྟན་པར་བྱེད་ཀྱི་ནི། ཤེས་རབ་དང་ཐབས་གཉིས་ཀྱི་སྒོ་ནས་ཐབས་དེ་བསྟན་པར་བྱེད། དེ་ནས་གཞི་ནས་ཤེས་རབ་ལ་སྦྱང་ཚུལ་དེ་གསུང་གི་ཡིན་ན་བརྟན་པོ་ཞེ་དྲག་ཡོང་གི་རེད། དེ་དོན་ཚན་གཞན་རྣམས་ནི་གཞུང་གི་ཚིག་གསལ་དང་རིམ་གྱིས་གསལ་བར་འགྱུར་རོ་ཟེར། དོན་ཚན་གཞན་དག་ནི་རྐྱེན་ངན་ལམ་དུ་བསྒྱུར་ཚུལ་ཟེར་འདྲ་མོ་དང་། ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་ཟེར་འདྲ་མོ་དང་། བློ་སྦྱོང་བའི་ཚད་དང་བློ་སྦྱོང་གི་དམ་ཚིག་དང་བསླབ་བྱ་ཟེར་འདྲ་མོ་དེ་ཚོ་གང་ག་བླ་མ་མཆོད་པ་རྩ་ཚིག་ནང་ཡོང་གི་རེད། དེས་ན་འདིར་བདག་གཞན་མཉམ་བརྗེའི་སྒོམ་ཚུལ་ལ། བདག་གཞན་མཉམ་པ་སྒོམ་ཚུལ་དང་། བདག་གཞན་བརྗེ་བའི་སྒོམ་ཚུལ་གཉིས་ཡོད་ཀྱི། དང་པོ་བདག་གཞན་མཉམ་པ་སྒོམ་ཚུལ་ནི་སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདག་གཞན་མཉམ་པ་དེ་ལ་ཀུན་རྫོབ་ཏུ་མཉམ་པའི་ཚུལ་དང་དོན་དམ་དུ་མཉམ་པའི་ཚུལ་གཉིས་ཡོད་ཀྱི། སློབ་ཐོན་དང་སྤྱོད་འཇུག་གཉིས་ཀ་ཡི་ཚུལ་དེ་གཉིས་ཀ་གསུངས་ཤིང་། མངོན་རྟོགས་རྒྱན་དུ་ཡང་དོན་དམ་པར་མཉམ་པའི་ཚུལ་ནི་ཡང་དང་ཡང་དུ་གསུངས་ཤིང་། ཀུན་རྫོབ་ཏུ་མཉམ་པའི་ཚུལ་དང་བདག་གཞན་བརྗེ་བའི་ཚུལ་ཡང་རྩིས་འགྱུར་གྱི་སྐབས་ལས་འབྱུང་ངོ་ཟེར། མདོ་སྡེ་རྒྱན་དུ་ཡང་བདག་གཞན་མཉམ་པའི་ཚུལ་ལྔ་གསུངས་ཏེ། དེ་དག་ཞིབ་ཏུ་བྲིས་ན་མངས་སུ་དོགས་པས་མ་སྤྲོས་ཤིང་། གདམས་ངག་དེའི་ཤིང་རྟ་ཆེན་པོ་རྣམས་ཀྱིས་བཤད་པ་དེ་དག་གནད་བསྡུས་ཏེ་མཛད་པས། དེའི་དམིགས་པ་སྐྱོང་ཚུལ་ནི་བླ་མ་དགོངས་བཞེད་པའི་སྒོ་ནས་རང་གི་མཐའ་སྐོར་དུ་སེམས་ཅན་ཐམས་ཅད་གསོལ་བར་དམིགས་ནས་དེ་ལྟར་བསམས་ཏེ། རང་དང་མ་གྱུར་སེམས་ཅན་ཐམས་ཅད་འདི་ཐམས་ཅད་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཤ་སྟག་ཏུ་མཚུངས། ཐ་ན་ཤིན་ཏུ་གྲུབ་པ་རྨི་ལམ་གྱི་ནང་ཚུན་ཆད་དུ་ཡང་སྡུག་བསྔལ་གཏན་ནས་མི་འདོད་ཅིང་བདེ་བ་ཁོ་ན་ཡང་འདོད། སྡུག་བསྔལ་ཇི་ཙམ་ཆུང་ཡང་མི་འདོད། བདེ་བ་ལ་ནི་ནམ་ཡང་ཆོག་ཤེས་མེད་ལ། དེ་ལྟར་སྡུག་བསྔལ་མི་འདོད་པར་བདེ་བ་འདོད་ཀྱང་ཤིན་ཏུ་རྨོངས་ཤིང་ཉོན་མོངས་པའི་གདོན་གྱིས་སྨྱོས་པས་བདེ་བ་རྒྱུད་ལ་མི་འཇུག་ཅིང་སྡུག་བསྔལ་གྱི་རྒྱུ་ཁོ་ན་འགྲུབ་པའི་ངང་ཚུལ་དེ་ལ་བསམས་ནས་མ་གྱུར་སེམས་ཅན་རྣམས་ལ་རྒྱུ་དགེ་བ་དང་འབྲས་བུ་བདེ་བ་སྣ་རེ་ཐོབ་ཡང་ཤིན་ཏུ་དགའ་བ་བློ་སྐྱེས་ཏེ། མ་གྱུར་དེ་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་མཐའ་དག་དང་ལྡན་ན་ཅི་མ་རུང་། དེ་ལྟར་དུ་འདོད་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་བདེ་བ་འདི་ལ་ནམ་ཡང་ཆོག་ཤེས་མེད་པ་ནི་བདག་དང་གཞན་ལ་ཁྱད་པར་ཡོད་མིན་ཞིང་གཞན་དོན་བདེ་བར་སྐྱེ་བར་བྱིན་གྱིས་རློབས། ཞེས་གསོལ་བ་ཤུགས་དྲག་ཏུ་བཏབ་པས་བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས། དེ་དང་དེ་ཡི་གེགས་བྱེད་ཀྱང་། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་རྒྱུད་ལ་སྐྱེས་པར་བསམ་མོ། དེ་ནས་བདག་གཞན་བརྗེ་བ་བསྒོམ་པ་ལ་ཟེར། ཐོག་མར་བདག་གཅེས་འཛིན་གྱི་སྐྱོན་བསམ་པ་ནི། བླ་མ་ལྷ་གང་བཞུགས་པའི་སྒོ་ནས་དེ་ལྟར་བསམས་ཏེ། ཚད་མ་རྣམ་འགྲེལ་ལས། གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་རྟག་ཏུ་ཞེན་པར་བྱེད། ཞེན་པས་དེ་ལ་སྲེད་གྱུར་ཏེ། སྲེད་པའི་སྐྱོན་ནི་སྒྲིབ་པར་བྱེད། ཡོན་ཏན་མཐོང་ཡང་ཡོན་ཟད་པ། ང་ཡི་བཤེས་དེ་འདུ་བྱེད་ལས། དེས་ན་བདག་ལ་ང་བཞག་པ། དེ་སྲིད་དེ་ནི་འཁོར་བར་འགྱུར། ཞེས་གསུངས་པ་ལྟར། བདག་འཛིན་གདོན་ཆེན་དེ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་སྡུག་བསྔལ་ལ་སྦྱར་ཞིང་ཟེར། ད་རང་གཅེས་འཛིན་གྱི་སྐྱོན་ཟེར་ནི་དེ་ཡིན་པ་རེད། ང་ཚོ་ཐོག་མ་མེད་པ་ནས་ད་ལྟ་ཡི་བར་དུ་སྡུག་བསྔལ་ཐམས་ཅད་མྱོང་བཅུག་མཁན་དེ་རང་གཅེས་འཛིན་དེ་རེད་པ། རང་གཅེས་འཛིན་དབང་གིས་སྡུག་བསྔལ་མྱོང་རུ་བཅུག་པ་རེད། གཞན་གྱིས་སྡུག་བསྔལ་མྱོང་བཅུག་པ་མ་ཡིན་པར་རང་གཅེས་འཛིན་དབང་གིས་སྡུག་བསྔལ་མྱོང་བཅུག་པ་རེད། ད་ལྟ་ཡང་ནི་གདོན་དེ་ཡི་དབང་དུ་སོང་ན་སླར་ཡང་འཁོར་བ་མཐའ་མེད་དུ་སྡུག་བསྔལ་མྱོང་བ་ལས་འོས་མ་འདས་ཏེ་ཟེར། ད་ལྟ་ཡང་དེ་ནི་བདག་འཛིན་དེ་ཡི་དབང་དུ་སོང་བྱས་ནས་རང་གཅེས་པར་འཛིན་པ་ཡིན་ན། རང་གཅེས་པར་འཛིན་པ་ཡིན་ན་དེ་ནི་ད་ ཐ་མ་མྱོང་བ་མ་ཚད་མ་འོངས་པ་ན་ལ་ཡང་དེ་ནི་མྱོང་ནས་རྫོགས་རྒྱུ་མེད་པ་ལྟ་བུ། འོ་དེ་ལྟ་བུ་ཡོང་གི་རེད་ཟེར། མྱོང་བ་ལས་འོས་མ་འདས་ཏེ། འཁོར་བ་ཉིད་ཀྱི་སྡུག་བསྔལ་ཐམས་ཅད་བདག་འཛིན་དེ་ཁོ་ནའི་མཐུ་ལས་བྱུང་། ཚེ་འདི་ཡང་མི་འདོད་པ་ཅི་བྱུང་བ་ཐམས་ཅད་བདག་འཛིན་གདོན་ཆེན་དེ་ཁོ་ན་ལས་བྱུང་། མདོར་ན་རང་གཅེས་པར་འཛིན་པའི་བློ་དེ་སྡིག་པ་དང་སྡུག་བསྔལ་ཐམས་ཅད་ཀྱི་སྐྱེད་བྱེད། དགེ་རྩ་ཐམས་ཅད་ཀྱང་དུག་དང་འདྲེས་པའི་ཟས་བཞིན་དུ་ཆུད་ཟོས་པར་བྱེད་དེ། བློ་ངན་དེ་ཟད་པའི་དབང་གིས་དགེ་རྩ་ཅི་བསགས་ཀྱང་འཁོར་བའི་རྒྱུ་འབའ་ཞིག་ཏུ་འགྱུར་བ་དང་། ཡང་འཁོར་བ་ལས་སྐྱོབ་ནས་ཐར་འདོད་ཀྱིས་ཀྱང་རང་གཅེས་འཛིན་གྱི་དུག་དེའི་དབང་གིས་དགེ་རྩ་ཅི་བྱས་དམན་ལམ་དུ་གཏོང་བར་བྱེད་པས། སྔོན་གྱི་དམ་པ་རྣམས་ཀྱིས་རང་གཅེས་པར་འཛིན་པའི་བློ་ངན་དེ་ལ་ཕུང་བྱེད་འུག་པའི་མགོ་ཅན་ཞེས་གསུངས་པ་ལྟར་རོ་ཟེར། ཕུང་བར་བྱེད་པའི་འུག་པའི་གི་མགོ་ཅན་རེད་ཟེར་ནས་ནི་མིང་བཏགས་པ་རེད། དེ་ཕྱིར་ཀུན་ཏུ་ཕུང་བར་བྱེད་པའི་བློ་ངན་དེའི་དབང་དུ་སྐད་ཅིག་ཀྱང་མི་གཏོང་ཞེ་འདོད་དྲག་པོ་བྱ་ཞིང་། དེ་ལྟར་དེ་ནུས་པ་བླ་མ་ལས་བྱིན་གྱིས་བརླབ་ཏུ་གསོལ་སྙམ་དུ་རང་ཉིད་གཅེས་པར་འཛིན་པའི་སྐྱོ་ངལ་དེ་མི་འདོད་སྡུག་བསྔལ་སྐྱེད་པའི་རྒྱུ་ཐོབ་ནས་ཟེར། རང་ཉིད་གཅེས་པར་འཛིན་པའི་སྐྱོ་ངལ་དེ་ཟེར་ཏེ་རང་གཅེས་འཛིན་ཟེར་ཏེ་དཔེར་ན་ང་རང་ཚོ་སོ་སོ་ཡག་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་རྣམས་བྱས་ཏེ་རང་གཅེས་འཛིན་རེད་བ། ང་ཡག་པོ་ཅིག་བྱུང་ན་ང་བདེ་བ་ཅིག་བྱུང་ན་བསམ་བསམ་རྣམས་བྱས། ང་བདེ་བ་ཅིག་བྱུང་ན་ང་སྡུག་བསྔལ་མ་མྱོང་རོགས་བྱས་ན་བསམ་བསམ་རྣམས་བྱས་བྱས་ནས་ནི་འཇིག་རྟེན་གྱི་ཁམས་ཀྱི་སྡུག་བསྔལ་ཚང་མ་ཐམས་ཅད་དེས་འདྲེན་འོང་དགོས་རེད་བ། ང་ཡག་པོ་ཅིག་བྱུང་ན་བསམ་བསམ་རྣམས་བྱས། ཨ་ནི་ཚེ་འདི་ལ་ཆ་བཞག་ཡིན་ན། ང་ལྟོ་ཞིམ་པོ་ཅིག་ཟ་དགོས། ང་རྒྱུ་ཅ་ལག་ཆེན་པོ་ཞིག་བྱེད་དགོས་བསམ་བསམ་རྣམས་བྱས་བྱས་ནས་ཨ་ནི་མི་མགོ་སྐོར་གཏོང་བ་དང་དང་། ད་ག་ནང་བཞིན་ཚོང་རྒྱག་པ་རྣམས་དང་། ཨ་ནི་ཞིང་ལས་དང་ཚོང་དང་། འོ་དེ་འདྲ་དཔལ་འབྱོར་ལོངས་སྤྱོད་བསགས་ཡ་དེ་སོ་སོ་ཡག་པོ་ཡོང་བའི་ཆེད་དུ་འོ་དེ་བསགས་དགོས་རེད་བ། དེ་ཡིན་ཙང་དེ་རང་གཅེས་འཛིན་གྱི་དཀའ་ལས་འདྲ་མི་འདྲ་བསྟེན་ཡ་དེ་ཡང་དེ་རེད་བ། ཨ་ནི་ལུས་ཚེ་འདི་ལ་ལུས་ན་ཚ་ལ་སོགས་པ་བྱུང་བ་དང་། དེ་ནས་བཀྲེས་སྐོམ་དབུལ་པོ་ལ་སོགས་པ་ཚོ་འགྱུར་བ་དེ་ཡང་སྐྱེ་བ་སྔ་མ་གི་རང་གཅེས་པར་འཛིན་པའི་གཅེས་འཛིན་དེའི་དབང་གིས་གཞན་ལ་གནོད་པ་བྱས་ནས། གཞན་ལ་གནོད་པ་བྱས་པའི་ལས་ཀྱི་འབྲས་བུ་དེ་ཚེ་ད་རེས་རང་ཉིད་ལ་སྨིན་པ་རེད་བ། འོ་དེ་ཡིན་ཙང་ནི་རང་གཅེས་འཛིན་ཟེར་མཁན་དེ་ནི་ང་རང་ཚོ་སྡུག་བསྔལ་ཕྲ་མོ་ཅིག་ཡིན་ནའི་ཚང་མ་ཐམས་ཅད་རང་གཅེས་འཛིན་ལས་བྱུང་ཤ་སྟག་རེད། དཔེར་ན་ཚེ་འདི་ལ་ད་རེས་ཉི་མ་གཅིག་ཁྱོད་ཚོ་གི་མགོ་ཅིག་ན་བ་ཡིན་ནའི་རང་གཅེས་འཛིན་ལས་བྱུང་བ་རེད། མགོ་བོ་ན་བ་དེ་ཡིན་ན་སྔོན་གྱི་ལས་ཀྱི་འབྲས་བུ་རེད་མ་གཏོགས་སྔོན་གྱི་ལས་ཀྱི་འབྲས་བུ་མེད་ན་མགོ་ན་གི་མ་རེད་བ། སྔོན་གྱི་ལས་ག་རེ་བསགས་པ་རེད་ཟེར་ན་ལས་ངན་པ་བསགས་རེད་བ། ལས་ངན་པ་བསགས་ཡ་དེ་ག་རེ་བྱས་པ་རེད་ཟེར་ན་སོ་སོ་ཡག་པོ་ཅིག་ཡོང་རོགས་བྱས་ན་སོ་སོ་རང་གིས་གཞན་ལ་གནོད་པ་བྱེད། འོ་ཙམ་བྱས་བྱས་ནས་ནི་ངན་དེ་བསགས། དེ་བསགས་པའི་དབང་གིས་ཚེ་འདི་ལ་ནི་ན་ཚ་ལ་སོགས་པ་ཚོ་བྱུང་བ་དེ་རེད་བ། ནི། འོ་ཙམ་བྱས་བྱས་རང་ཉིད་གཅེས་པར་འཛིན་པའི་གཅོང་ནད་དེ་ཟེར་དེ་གཅོང་ནད་དུ་བྱེད་པ་རེད། གཅོང་ནད་ཟེར་དེ་ཡོད་ཙང་ཟེར་ན་ནི་དུས་རྟག་ཏུ་ན་ན་བ་བྱས་བྱས་ནས་སྐྱིད་པོ་ཅི་ཡོད་མ་རེད་བ། དེ་ཡིན་ཙང་རང་གཅེས་འཛིན་དེ་ཡིན་ན་ང་རང་ཚོ་སྙིང་གི་དཀྱིལ་ལ་བཞག་ནས། ང་ཡག་པོ་ཅིག་ཡོང་བ་ཤོག་ང་ཡག་པོ་ཅིག་ང་ང་ཟེར་ཏེ་སྙིང་གི་དཀྱིལ་ལ་ཉར་བྱས་ནས་རྩ་ཆེན་པོ་བྱས་ནས་ཉར་བསྡད་ཡོད་རེད་བ། དེ་ཉར་བསྡད་ཡོད་ཙང་ནི་མི་འདོད་པའི་སྡུག་བསྔལ་ཐོག་ཏུ་བབས་འོང་གི་རེད། མི་འདོད་པའི་སྡུག་བསྔལ་དེ་ག་ཚོད་བཀག་ན་ཡང་བཀག་མི་ཐུབ་པ་བྱས་ནི་ཡོང་གི་རེད། ཞེ་དྲག་པས་རང་གཅེས་འཛིན་ག་ཚོད་ཆེ་བ་ཙམ་གྱིས་ཁོ་སྡུག་བསྔལ་ཆེ་ཡོང་གི་འདུག་བ། རང་གཅེས་འཛིན་ཆེ་ཞེ་དྲག་ཆེན་པོ་ཡོད་དུས་ཁོ་ལ་མི་གཞན་མ་གིས་ཁ་ངན་ཅིག་ལབ་པ་ཙམ་གྱིས་རང་གིས་མི་བཟོད་པ་བྱས་བྱས་ནས་ཁ་གཏད་བཅག་དགོས་ཀྱི་རེད་བ། ཁ་གཏད་བཅག་ཡ་དེ་ཡིན་ན་རང་ལ་ཁ་ངན་ལབ་སོང་སོ་སོ་རང་གཅེས་བྱས་ནས་ཁོ་ལ་ཁ་གཏད་བཅག་ཨ་ནི་སྡུག་བསྔལ་བྱུང་བ་རེད་བ། ད་ག་ཟེ་ཁ་ངན་ཚིག་ངན་ཚིག་ལབ་ཡ་ལས་ཁྱོན་ནས་བཟོད་ཀྱི་མི་འདུག་བ། རང་གཅེས་འཛིན་ཤུགས་ཆེན་པོ་ཡོད་ཀྱི་རེད། ཡང་འགའ་ཞིག་འགའ་ཞིག་ཡང་མི་གཞན་གྱིས་རང་ལ་གནོད་པ་བྱེད་ག་ཡོང་དུས་ཁོ་ལ་ཡང་གཅེས་འཛིན་ཡོང་དུས་ཁོ་ང་ལ་གནོད་པ་བྱས་སོང་སོ་སོ་རང་བྱས་ན་ང་ཟེར་ཚེ་ཁོ་ཅིག་བཞག་བྱས་ནས་ཡང་ཁོ་ལ་ཕར་གནོད་པ་བྱེད་ཀྱི་བསམ་པ་བྱེད། འོ་དེ་འདྲ་བྱས་བྱས་ནས་ལས་ངན་པ་བསགས། ཨ་ནི་ཚེ་རབས་ཐོག་མ་མེད་པ་ནས་ད་གཟོད་མྱོང་དགོས་ཡ། ཡང་མི་འདོད་སྡུག་བསྔལ་སྐྱེད་པའི་རྒྱུ་ཐོབ་ནས་ཟེར། ལེ་ལན་འདེད་ལ་ཁུར་དུ་བཟུང་བྱས་ཏེ་ཟེར། ད་ནས་བཟུང་སྟེ་ནི་རང་གཅེས་འཛིན་གྱིས་ང་རང་ཚོ་ལ་སྡུག་བསྔལ་སྟེར་བ། སེམས་ཅན་གྱིས་སྟེར་མ་ཡིན་པ་རང་གཅེས་འཛིན་དེ་གིས་ང་རང་ཚོ་ལ་གནོད་བྱེད་ཀྱི། རང་གཅེས་འཛིན་དེ་ད་ལྟ་ཡོད་པ་དེ་སྡུག་བསྔལ་སྟེར་བ་དེ་ཤེས་བྱས་ནས་དེ་ལ་ནི་འཁོན་འཛིན་བྱས་ནས། འཁོན་འཛིན་བྱེད་ས་དེ་སེམས་ཅན་ལ་མ་བྱེད་པ་བྱས། རང་གཅེས་འཛིན་དེ་ལ་འཁོན་འཛིན་བྱེད་ཀྱི། རང་གཅེས་འཛིན་དེ་ལ་ནི་ཁུར་དུ་བཟུང་བྱས་ནས་ལེ་ལན་འདེད་ལ་ཟེར་ཏེ་ལན་པ་ཚང་མ་ཐམས་ཅད་རང་གཅེས་འཛིན་དེ་ལ་བཏགས་ནས། ལེ་ལན་ཚང་མ་ཐམས་ཅད་ནི་རང་གཅེས་འཛིན་ཁྱོད་རང་གིས་བྱས་བཞག་རེད་ཟེར། སེམས་ཅན་གྱིས་བྱས་མ་རེད། ཚང་མ་ཐམས་ཅད་ཁྱོད་རང་རང་གིས་བྱས་བཞག་རེད་ཟེར་ཁོ་ལ་འཁོན་འཛིན་འདྲ་ཟིན། ད་ནས་བཟུང་སྟེ་ནི་ཁྱོད་རང་པས་ང་ལ་གནོད། སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་ཡོད་པ་དེ་གནོད་པ་བྱས་པ་རེད། ད་ལྟ་ཡང་གནོད་པ་བྱས་དང་བྱེད་བཞིན་པ་རེད། མ་འོངས་པ་ན་ལ་ཡང་ནི་ཁྱོད་རང་སྙིང་གི་དཀྱིལ་ལ་བསྡད་བྱས་ནས་ནི་ང་ལ་གནོད་པ་བྱེད་ཀྱི་རེད་བསམ་བསམ་རྣམས་ཀྱིས་ཁོ་ལ་འཁོན་འཛིན་འདྲ་ཅིག་བྱེད་བྱས་ནས། ཁུར་དུ་བཟུང་ནས་བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་རློབས་ཟེར། འོ་དེ་ལྟ་བུ་གདོན་ཆེན་པོ་དེ་འཇོམས་པར་བྱིན་གྱིས་རློབས་ཟེར། གདོན་ཆེན་པོ་ཟེར་དེ་ང་རང་ཚོ་གདོན་འདྲེ་འདྲ་མི་དང་དེ་འདྲ་བའི་སེམས་ཅན། སེམས་ཅན་དེ་ནི་སྲོག་ཆགས་དེ་འདྲ་ཅིག་གནོད་པ་བྱེད་དང་དེ་འདྲ་ཅིག་བསམ་བློ་གཏོང་རྒྱུ་མེད་པ་རེད། གདོན་ཆེན་ཟེར་དེ། གཙོ་བོ་གཙོ་བོ་དེ་རང་གཅེས་འཛིན་ཟེར་དེ་རེད། ངའི་ན་ཚ་བྱུང་བཅུག་མཁན་དེ་རང་གཅེས་འཛིན་བྱེད་ཆོག་རེད་མ་གཏོགས་མི་གཞན་མས་གནོད་པ་བྱེད་མ་རེད། དཔེར་ན་ང་ཚོ་མི་དང་མི་མ་ཡིན་པ་དེ་འདྲའི་གནོད་པ་ཡོང་གི་འདུག་ཅི་བྱས་གནོད་པ་བྱས་སོང་ཟེར་ཏེ་གནོད་པ་བྱེད་དགོས་ཡ་ཅིག་རང་གཅེས་འཛིན་དེ་བཟོས་རེད་བ། རང་གཅེས་འཛིན་དེ་མེད་པ་ཡིན་ན་གནོད་པ་ཅི་ཡོད་མ་རེད་གོ། གནོད་པ་ཅི་ཡོད་མ་རེད། ན་ཚ་ཅི་ཡོད་མ་རེད། སྡུག་བསྔལ་ཅི་ཡོད་མ་རེད། གང་ག་ཚང་མ་ཐམས་ཅད་བས་ཡག་རྐྱང་རྐྱང་ཞིག་མ་གཏོགས་ཡོད་མ་རེད། བདག་འཛིན་འདོད་ཆགས་འཇོམས་པར་བྱིན་གྱིས་རློབས་ཟེར། ཞེས་གསོལ་བ་ཤུགས་དྲག་ཏུ་བཏབ་པས་བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་དེ་དང་དེ་ཡི་གེགས་བྱེད་སྦྱངས། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་པར་བསམ་མོ་ཟེར། འོ་དེ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་གསུངས་པ་ཟེར། མདོར་ན་ཚོ་ཡང་ནི་སྲོག་གཅོད་བྱེད་པ་དེ་རང་གཅེས་འཛིན་དབང་གིས་བྱས་པ་རེད། རང་གཅེས་འཛིན་དབང་གིས་ནི་སྲོག་གཅོད་བྱས་པ་རེད་བ། ཤ་ཟ་སྙིང་འདོད་པ་ལ་སོགས་པ་དང་བཟི་བྱེད་བྱས་ནས་རང་གཅེས་འཛིན་ཀུན་ནས་བསླངས། དེ་བྱས་ནས་ནི་རྣམ་སྨིན་གྱི་འབྲས་བུ་དེ་དམྱལ་བ་ནང་ལྷུང་དགོས་རེད་བ། ནི་རྒྱུ་མཐུན་གྱི་འབྲས་བུ་ཟེར་ཡིན་ཏེ་གལ་སྲིད་དམྱལ་བ་ནང་ཡར་ཐར་བ་ཡིན་ན་སྲོག་གཅོད་བྱས་པའི་རྒྱུ་མཐུན་གྱི་འབྲས་བུ་དེ་ནི་ནད་མང་བ་དང་། ནི་བདག་འབྲས་དེ་ཡིན་ན་སྨན་བཅོས་ག་ཚོད་བྱས་ནས་སྨན་ལས་ནུས་མཐུ་མེད་པ་རྣམས་དང་། འོ་དེ་འདྲ་ཆགས་འགྲོ་ཡ། འོ་དེ་འདྲ་བྱས་ཏེ་ཚང་མ་ཐམས་ཅད་ནི་རང་གཅེས་འཛིན་དེའི་དབང་གིས་བཟོས་བཞག་རེད་བ། བཟོས་བྱས་ནས་ནི་ངན་སོང་མུ་མཐའ་མེད་པར་འཁྱམས་བཅུག་མཁན་དེ་རང་གཅེས་འཛིན་དེ་རེད། སྲོག་གཅོད་བྱས་ནས་སོ་སོ་ལ་ད་ཁེ་ཕན་ཏོག་ཙམ་ཅིག་ཡོང་བ་ལ་བསམ་བློ་གཏོང་གི་རེད། མ་བྱིན་ལེན་ལས་པ་དེ་ད་ག་རེད་བ། མི་གཞན་གྱི་ཅ་ལག་རྐུ་མ་རྐུ་བ་དེ་སོ་སོ་ཡག་པོ་བྱུང་ན་སོ་སོ་རྣམས་ཀྱིས་དྲན་བྱས་ནས་དེ་བྱས། ཨ་ནི་རྣམ་སྨིན་གྱི་འབྲས་བུ་མྱོང་ནས་ཟད་ཡ་མེད་པ། ལོག་གཡེམ་བྱས་པ་དེ་ད་ག་རེད་བ། རང་གཅེས་འཛིན་དབང་གིས་བྱུང་བ་རེད་བ། ད་ག་ནང་བཞིན་བྱས་ནས་རྫུན་དང་། རྫུན་བཤད་པ་དེ་སོ་སོ་ཡག་པོ་བྱུང་ན་སོ་སོ་རྣམས་རྫུན་བཤད་པ་རེད་བ། ཨ་ནི་ཕྲ་མ་བྱས་པ་མི་ཕར་དཀྲུག་ཤིང་རྒྱག་མཁན། ཨ་ནི་ཚིག་རྩུབ། ཚིག་རྩུབ་སྨྲ་བ་དེ་སོ་སོ་ཚུར་ཚིག་གཅིག་ལབ་ཚར་སོང་དེ་ནས་མ་ཆགས་ཅིག་དེ་ལས་ལྷག་ཙམ་ཅིག་ནི་ཕར་ཁ་ལས་ཅིག་ལབ་ཨ་ཐུབ་མ་ཐུབ་བལྟས་ནི་པས། ཚིག་གཅིག་ལབ་སོང་ན་ཕར་ཅིག་ལབ་ཨ་ཐུབ་མ་ཐུབ་བལྟ། ཚིག་གཅིག་ཞུས་སོང་ན་ཕར་དྲིན་ལན་ཁོ་ལ་པས་གནོད་ལན་ཅིག་འཇལ་ཨ་ཐུབ་མ་ཐུབ་བལྟ་ཡ་དེ་ཚང་མ་ད་ཆ་རང་གཅེས་འཛིན་དེ་རེད་བ། ཕམ་ཁ་བྱས་ནས་བཞག་བཞག་གི་ཡིན་ན་ཨ་ནི་ཁོ་རང་གཅེས་འཛིན་དེ་ཡོང་མ་རེད་ལ། དེ་ནས་ཁོ་དགྲ་བྱེད་ཀྱི་དེ་ཡོང་མ་རེད་པ། ཕམ་ཁ་བྱས་ནས་སོ་སོ་མི་གཞན་མ་ག་རེ་བྱེད་ཀྱི་འདུག་ན་ཕམ་ཁ་ནས་བཞག་པ་ཡིན་ན། ཨོ་ཏོ་ཅེས་བྱས་ནས་ནི་ཚིག་རྩུབ་ངག་འཁྱལ། ཨ་ནི་ད་ག་ནང་བཞིན་བརྣབ་སེམས་གནོད་སེམས་ལོག་ལྟ་ཚང་མ་ཐམས་ཅད་རང་གཅེས་འཛིན་དབང་བྱུང་། ད་མི་དགེ་བ་བཅུ་པོ་དེ་ཚང་མ་ཐམས་ཅད་རང་གཅེས་འཛིན་ལས་བྱུང་བ་ཡིན་ཙང་མི་དགེ་བ་བཅུ་ཡི་འབྲས་བུ་དེ་དམྱལ་བ་ནང་ལྷུང་དགོས། དམྱལ་བ་ནང་ལྷུང་ནས་ནི་དམྱལ་བའི་གི་སྡུག་བསྔལ་བར་མཚམས་མེད་པ་ཅན་དེ་ལྟ་བུ་མྱོང་། གལ་སྲིད་ནི་ཐ་ན་ནི་བརྒྱ་ལ་དེ་བདེ་འགྲོའི་གོ་འཕང་ཅིག་ཐོབ་པ་ཡིན་ནའི་རྣམ་སྨིན་དེ་ཚོ་བས་རྒྱུ་མཐུན་གྱི་འབྲས་བུ་དེ་ལ་མྱོང་བ་རྒྱུ་མཐུན་བྱེད་པ་རྒྱུ་མཐུན་ཟེར་གཉིས་ཡོད་རེད་བ། རྒྱུ་མཐུན་གྱི་འབྲས་བུ་དེ་ཚོ་མི་ཡུལ་ནང་མྱོང་། བདག་འབྲས། འོ་དེ་ལྟ་བུ་མྱོང་གི་ནི་རྫོགས་ཡ་མེད་པ་རྣམས་ཀྱི་ཡོང་གི་ནི་རང་གཅེས་འཛིན་དེ་བཟོས་བཞག་རེད། རང་གཅེས་འཛིན་དེ་བཟོས་ཀྱི་ནི་ང་ཚོ་གྲ་མ་འགྲིག་ཚང་མ་ཐམས་ཅད་ཡོང་གོ། ད་ལྟ་གནས་སྐབས་སུ་ན་དབུལ་ཕོངས་བྱུང་བ་དེ་ཚོ་རང་གཅེས་འཛིན་དབང་གིས་བྱུང་བ་རེད། ཟ་ཡ་མེད་པ་གོན་ཡ་མེད་པ་འཐུང་ཡ་མེད་པ་དེ་ཚོ་ཚང་མ་ཐམས་ཅད་སྔོན་གྱི་ལས་ལས་བྱུང་བ་རེད་བ། སྔོན་གྱི་ལས་དེ་རང་གཅེས་འཛིན་དབང་གིས་སེར་སྣ་བྱས་ནས་གཏོང་མ་ཐུབ་པ་བྱས། དབུལ་པོ་ལ་སྦྱིན་པ་མ་གཏོང་བ་བྱས། ཨ་ནི་ཚེ་འདི་ལ་ནི་སོ་སོ་དབུལ་པོ་ཆགས། ཨ་ནི་གཟུགས་མི་སྡུག་པ་བྱུང་བ་དེ་ཚོ་ཡང་རང་ཨ་ནི་ཁོང་ཁྲོ་ཟ་ནས་གཞན་ལ་ཁོང་ཁྲོ་ཟ། ཨ་ནི་སྐུ་གསུང་ཐུགས་རྗེ་གི་ན་བཟའ་ཤོར། འོ་དེ་འདྲ་བྱས་སོང་ཙང་ཨ་ནི་གཟུགས་མི་སྡུག་པ་བྱུང་བས། ཨ་ནི་ལོང་བ་དང་ཞར་བ་དང་། འོ་དང་དབང་པོ་མ་ཚང་བར་འགྱུར་བས་དེ་ཚང་མ་ཐམས་ཅད་རང་གཅེས་འཛིན་དེ་ཡི་ལས་བསགས་བཅུག་བྱས་ནས། ང་ཚོ་བྱུང་བ་ཤ་སྟག་རེད། ཚེ་འདིའི་གྲ་མ་དེ་ག་རེ་གྱུར་པ་ཡིན་ན་རང་གཅེས་འཛིན་དབང་གིས་བྱུང་བ་ཤ་སྟག་རེད་མ་གཏོགས་ཚང་མ་ཐམས་ཅད་རང་གཅེས་འཛིན་དབང་གིས་བྱུང་བ་མ་ཡིན་པ་ཅི་ཡང་མ་རེད། སྡུག་པ་ཡོད་ཚད་གོམས་པ་སྡུག་བསྔལ་ཇི་ཙམ་མྱོང་ཡང་ཚང་མ་ཐམས་ཅད་རང་གཅེས་འཛིན་ལས་བྱུང་བ་ཤ་སྟག་རེད། དེ་ཡིན་ཙང་རང་གིས་བཟོས་བཞག་རེད་མ་གཏོགས་མི་གཞན་པ་གཅིག་གིས་སོ་སོ་ལ་སྡུག་བསྔལ་སྟེར་ཡས་མ་རེད་བ། ལས་མ་བྱས་པ་དང་མི་འཕྲད་པ་ཟེར། ལས་བྱས་པ་ཆུད་མི་ཟ་བ་ཟེར་ཏེ། ལས་མ་བྱས་པ་དང་མི་འཕྲད་པ་སོ་སོའི་ལས་བྱེད་དགོས་རེད་བ། ལས་མ་བྱས་ན་འབྲས་བུ་དང་འཕྲད་ཀྱི་མ་རེད། ལས་བྱེད་ཡས་དེ་ལས་ངན་པ་དེ་ཡིན་ན་རང་གཅེས་འཛིན་གྱིས་བསགས་བཅུག་དགོས་རེད། ས་རང་གཅེས་འཛིན་དེ་ལ་གདོན་ཆེན་ཟེར། གདོན་ཆེན་ཟེར་དེ་གདོན་འདྲེ་ནི་ཆེ་ཤོས་གནོད་པ་བྱེད་མཁན་གདོན་ཡིན་ན་ནི་ད་སྡུག་ཤོས་སྡུག་ཤོས་དེ་དེ་རེད། བདག་འཛིན་གདོན་ཆེན་འཇོམས་པར་བྱིན་གྱིས་རློབས་ཟེར་དེ་དེ་ཡིན་པས། ཞེས་གསོལ་བ་ཤུགས་དྲག་ཏུ་བཏབ་པས་བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པའི་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ལུས་སེམས་ལ་ཞུགས་པས་དེ་དང་དེ་ཡི་གེགས་བྱེད་སྦྱངས། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བསམ་མོ། དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན་གསུངས་པ་ནི་ཟེར། ད་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་གསུངས་ཟེར་དེ་རེད། གཞན་གཅེས་འཛིན་ཟེར་དེ་ཡིན་ན་ཨ་ནི་རྩ་ཆེན་པོ་རེད། རང་ཡལ་བར་དོར་ནས་གཞན་གཅེས་པར་འཛིན་སོང་ན་ཡོན་ཏན་མ་ལུས་པ་ཚང་མ་ཐམས་ཅད་དེ་ནས་འབྱུང་དགོས་རེད། དཔེར་ན་གཞན་གཅེས་པར་འཛིན་ནས་སྲོག་གཅོད་སྤོང་། སེམས་ཅན་གྱི་སྲོག་ལས་རྩ་ཆེན་པོ་བྱེད། སོ་སོ་ཡི་དཔེར་ན། དེ་ནས་དབུལ་པོ། དབུལ་པོ་དེ་འདྲ་ཆགས་ཀྱི་འདུག་ན་སེམས་ཅན་སྲོག་མ་གཅོད་བྱས། འབུ་སྲིན་ཅིག་ཡིན་ནའི་སྲོག་གཅོད་པ་ཡིན་ན་ད་ཁོ་ལ་གནོད་ཀྱི་རེད་བསམ་ས་རམ་ཅིག་ཁོ་གཙོ་བོ་འདྲ་དེ། ཁོ་གཅེས་པར་བཟུང་བྱས་ནས་ཁོ་གཅེས་པར་བཟུང་ནས་དེ་བྱས་པ་ཡིན་ན་སྲོག་གཅོད་སྤངས་པ་ཡིན་ན། སྲོག་གཅོད་སྤངས་པའི་ནི་དགེ་བ་དེ་ལ། སྲོག་གཅོད་སྤངས་པའི་དགེ་བ་དེ་ལ་ད་ག་ནང་བཞིན་རྣམ་སྨིན་གྱི་འབྲས་བུ་བས་ཡ་རེ་ཡ་ཚད། དེ་འདྲའི་བཞི་བཞི་མྱོང་རྒྱུ་ཡོད་རེད་བ། བཞི་བཞི་མྱོང་རྒྱུ་ཡོད་རེད། ཨ་ནི་རྣམ་སྨིན་གྱི་འབྲས་བུ་དེ་ལྷ་དང་མི་དེ་འདྲ་ལ་སྐྱེ་བ། ལྷ་དང་མི་ལ་སྐྱེས་པ་ཡིན་ནའི་ནི་ན་ཚ་མེད་པ། དེ་ནས་ཚེ་རིང་བ། སྲོག་གཅོད་སྤོང་ཡ་དེ་ཡིན་ན་གཙོ་བོ་གཙོ་བོ་ནི་ཚེ་རིང་འགྲོ་ཡ་རེད་བ། སྲོག་གཅོད་བྱས་པའི་འབྲས་བུ་དེ་ཡིན་ན་ཚེ་ཐུང་ཐུང་འགྱུར་བས། འོ་དོ་ཟེར་བ་ཚེ་རིང་འགྲོ་བ། འོ་དེ་འདྲ་ཡོད་སྲོག་གཅོད། ཡང་རང་གཅེས་པར་གཞན་གཅེས་པར་འཛིན་པ་ལ་བརྟེན་ནས་མ་བྱིན་ལེན་སྤོང་། མ་བྱིན་ལེན་སྤོང་པ་ལ་བརྟེན་ནས་སོ་སོ་གི་ཡིན་ནི་རྒྱུ་ནོར་ཆེན་པོ་ཆགས། དེ་འདྲ་བྱས་ནས་མི་དགེ་བ་བཅུ་པོ་ཚང་མ་ཐམས་ཅད་སྤོང་ཡས་ཀྱི་དགེ་བ་བཅུ་པོ་དེ་ཡང་གཞན་གཅེས་འཛིན་ལ་བརྟེན་ནས་བྱུང་རྐྱང་རྐྱང་རེད། གཞན་གཅེས་པར་འཛིན་པ་ལ་བརྟེན་ནས་ནི་གང་ག་ཡོང་དགོས། དཔེར་ན་ང་རང་ཚོ་སོ་ཐར་གྱི་སྡོམ་པ་ལེན་པ་དེ་ཡང་གཞན་གཅེས་པར་འཛིན་པ་ལ་བརྟེན་ནས་སོ་ཐར་གྱི་སྡོམ་པ་ལེན་དགོས་རེད་བ། སོ་ཐར་གྱི་སྡོམ་པ་ཟེར་མཁན་དེ་སེམས་ཅན་ཐམས་ཅད་ལ་གནོད་པ་སྤང་དགོས་པ་རེད། སེམས་ཅན་ཐམས་ཅད་ལ་གནོད་པ་སྤང་བ་ལ་སེམས་ཅན་ཐམས་ཅད་ལ་གཅེས་པར་འཛིན་དགོས་རེད་བ། དེ་ས་སོ་ཐར་གྱི་སྡོམ་པ་ཐོབ། སོ་ཐར་གྱི་སྡོམ་པ་ཐོབ་པ་ལ་བརྟེན་ནས་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་བྱུང་། དེ་ལ་བརྟེན་ནས་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་བྱུང་། དེ་ལ་བརྟེན་ནས་ཨ་ནི་མྱ་ངན་ལས་འདས་པའི་གོ་འཕང་ཐོབ། ད་ནང་བཞིན་བྱང་ཆུབ་སེམས་དཔའ་ཚོ་ནི་གཞན་གཅེས་པར་འཛིན་པ་ལ་བརྟེན་ནས་སྙིང་རྗེ་ཆེན་པོ་རང་རྒྱུད་ལ་སྐྱེས། དེ་ཡང་གི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡ། དེ་ཚོ་ཚང་མ་ཐམས་ཅད་གཞན་གཅེས་པར་འཛིན་པ་ལ་བརྟེན་ནས་བྱུང་བ་ཤ་སྟག་རེད་དེ་ཡོད་རེད། རང་གཅེས་འཛིན་ཟེར་མཁན་དེ་སྐྱོན་རེད། གཞན་གཅེས་འཛིན་ཟེར་མཁན་དེ་དཔེ་ཡོན་ཏན་རེད། ཁ་སང་བཤད་ཡ་ནང་བཞིན་བྱས་ནས། གྲུབ་ཆེན་ནག་པོ་སྤྱོད་པ་དང་དགེ་ཚུལ་ཚིག་མགོ་བ་ཟེར། དགེ་ཚུལ་ཚིག་མགོ་བ་ཟེར་མཁན་དེ་གཞན་གཅེས་འཛིན་ཤུགས་ཆེན་པོ་ཡོད་པ་ཡིན་ཙང་ནི་མཛུབ་མོ་དེ་མཛུབ་མོ་དེ་ནི་སྙིང་རྗེ་ཐག་ཆོད་ཀྱི་ནི་དགེ་བ་ཁྱེར་ནས་ལྟོ་སུ་འགྲོ་དུས་ཁོ་ལ་ཨ་ནི་སངས་རྒྱས་ཀྱི་ཞབས་ཁོ་ལ་ཁྲིད་འགྲོ་མཁན། དེ་གཞན་གཅེས་འཛིན་འོང་གི་བྱུང་བ་རེད་བ། ད་ནང་བཞིན་བྱས་ནས་འཕགས་པ་ཐོགས་མེད་ཀྱིས་ཁྱི་མོ་དེ་ལ་སྙིང་རྗེ་ཐག་ཆོད། ཁྱི་མོ་དེ་ལ་སྙིང་རྗེ་ཐག་ཆོད། ཁྱི་མོ་དེ་གཅེས་པར་བཟུང་ཡ་ལ་བརྟེན་ནས་རྒྱལ་བ་བྱམས་པ་མགོན་པོ་ཞལ་གཟིགས། ས་ང་ཚོ་ལས་འབྲས་དག་པ་ལ་ཡང་གཞན་གཅེས་འཛིན་ཟེར་མཁན་དེ་དཔེ་མཆོག་ཏུ་གྱུར་པ། གཞན་ལས་ག་ཚོད་གཅེས་པར་འཛིན་པ་ཙམ་གྱིས་དེ་ཙམ་གྱིས་ལས་འབྲས་དག་ཚུལ་ཆེ་བ་དང་། ཐེག་པ་ཆེན་པོའི་ལམ་ལ་འཇུག་ཚུལ་ཆེ་བ་དེ་འདྲ་ཡོད་ཡིན་པ་རེད། འོ་དེ་ཚོ་བྱས་བྱས་ནས་དེ་ནི་གཞན་གཅེས་འཛིན་གྱི་ཡོན་ཏན་གསུངས་པ་ནི་བླ་མ་ལ་དགོངས་བཞིན་པའི་སྒོ་ནས་དེ་ལྟར་གསུངས་ཏེ། གནས་སྐབས་དང་མཐར་ཐུག་གི་བདེ་བ་ཐམས་ཅད་སེམས་ཅན་གཅེས་འཛིན་ཉིད་ལས་འབྱུང་བ། རང་གཅེས་འཛིན་གྱི་དབང་དུ་མི་གཏོང་བར་ཕྱིན་ཆད་མ་རྒན་སེམས་ཅན་འདི་རྣམས་སྲོག་ལས་ཀྱང་གཅེས་པར་འཛིན་པར་བྱའོ་སྙམ་དུ་གསུངས། བདེ་བ་ཐམས་ཅད་སེམས་ཅན་གཅེས་འཛིན་ལས་ཇི་ལྟར་འབྱུང་སྙམ་ན། གནས་སྐབས་བདེ་འགྲོ་ཡི་རྟེན་ཡང་སེམས་ཅན་ཁོ་ན་ཡི་དྲིན་ལས་ཐོབ་དགོས་ཟེར། ང་ཚོ་དལ་འབྱོར་གྱི་མི་ལུས་ཐོབ་པ་དེ་སེམས་ཅན་ཁོ་ན་ཡི་སྟེང་ནས་ཐོབ་པ་རེད་བ། དལ་འབྱོར་གྱི་མི་ལུས་ཐོབ་པ་ལ་གཞི་ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་བ་ཅིག་དགོས་ཟེར་ནས་གསུངས་འདུག་བ། ཚུལ་ཁྲིམས་རྣམ་པར་དག་པ་གཞི་བཟུང་བ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། མི་དགེ་བཅུ་སྤོང་དེ་སེམས་ཅན་མེད་ན་མི་དགེ་བཅུ་སྤོང་ཚར་སྤོང་ཡ་ཡོད་མ་རེད་བ། ས་ང་རང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཡང་སེམས་ཅན་གྱི་ཚུལ་ཁྲིམས་མི་འདུག་བ། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་མེད་ན་ནི་མི་ལུས་ཐོབ་ཡ་ཡོད་མ་རེད། མི་ལུས་ཐོབ་ཡ་ཞིག་ནི་ཡོད་མ་རེད། དེ་ཡང་སེམས་ཅན་བཀའ་དྲིན་ལ་བརྟེན་ནས་གཏོང་བ་རེད། བཟའ་བཏུང་ལ་སོགས་པ་ལོངས་སྤྱོད་ཐམས་ཅད་ཀྱང་སེམས་ཅན་ཁོ་ན་ཡི་དྲིན་ལས་འབྱུང་ཟེར། བཟའ་བཏུང་ཆེན་པོ་བྱུང་བ་དཔལ་འབྱོར་ལོངས་སྤྱོད་ཆེན་པོ་བྱུང་བ་དེ་ཚེ་སྔ་མ་སྦྱིན་པ་གཏོང་བའི་འབྲས་བུ་རེད་བ། རང་གིས་དཀའ་ལས་བརྒྱབ་ནས་བྱུང་བ་རེད་བསམ་བསམ་རམ་དྲན་གྱི་རེད་དེ་དཀའ་ལས་བརྒྱབ་ནས་བྱུང་བ་རྐྱང་རྐྱང་མ་རེད། ཕྲན་གྱི་རྐྱེན་དེ་དཀའ་ལས་བརྒྱབ་པ་རེད་ལ། གཙོ་བོ་རྒྱུ་དེ་ཕུགས་ཀྱི་རྐྱེན་དེ་ཡིན་ན་ནི་ཚེ་སྔ་མ་སྦྱིན་པ་གཏོང་བ་གི་འབྲས་བུ། དཀའ་ལས་ག་ཚོད་བརྒྱབ་ནས་ཡོང་མི་འདུག་ཞིང་ལས་ག་ཚོད་བྱས་ནས་ཞིང་ཁ་ལ་སྟོན་ཐོག་མ་ཡོང་བ། ཚོང་བརྒྱབ་པ་ཡིན་ན་ཚོང་ལ་ནི་དཔལ་འབྱོར་ལོངས་སྤྱོད་ཆེན་པོ་ཁེ་བཟང་མི་ཡོང་བ། དེ་འདྲ་ཞིག་འདུག་དེ་དེ་ག་རེ་རེད་ཟེར་ན་ཚེ་ཕྱི་མ་སྦྱིན་པ་མ་གཏོང་བའི་གི་ལས་ཀྱི་འབྲས་བུ་དེ་རང་ཉིད་ལ་སྨིན་པ་རེད་བ། དེ་ལ་ཚེ་ཕྱི་མ་སྦྱིན་པ་གཏོང་བའི་འབྲས་བུ་དེ་ཡིས་ཚེ་འདི་ལ་དཔལ་འབྱོར་ལོངས་སྤྱོད་ཆེན་པོ་བྱུང་བ་རེད། སྦྱིན་པ་གཏོང་བ་དེ་སྦྱིན་པའི་ཡུལ་དེ་ལ་ནི་སྙིང་རྗེ་སྒོམ་པ་རེད་བ། སྦྱིན་པའི་ཡུལ་དེ་ལ་གཅེས་པར་བཟུང་བྱས་ནས་ཨ་ནི་སློང་བ་པོ་དེ་དག་སློང་བ་པོ་དེ་དག་གཅེས་པར་བཟུང་བྱས་ནས་ནི་སློང་བ་པོ་ལ་སྦྱིན་པ་གཏོང་། སྦྱིན་པ་གཏོང་བ་ཡིན་ཙང་ཨ་ནི་ད་ལྟ་ཚེ་འདི་ལ་ལོངས་སྤྱོད་བྱུང་བ་རེད་བ། དེ་ཡང་གཞན་གཅེས་འཛིན་བཀའ་དྲིན་རེད། ཚེ་རིང་བ་ཟེར་མཁན་དེ་སེམས་ཅན་གཞན་སྲོག་གཅེས་པར་བཟུང་ནས། སེམས་ཅན་ལ་གཅེས་པར་བཟུང་བྱས་ནས་སྲོག་གཅོད་པ། ཨ་ནི་ཚེ་ཐར་བཏང་། གཞན་གྱིས་བསད་པར་ངེས་པའི། དེ་ནས་སེམས་ཅན་སྲོག་ཆགས་དེ་ཚོ་ཚེ་ཐར་ལ་བཏང་བྱས་ནས་བསད་མ་བཅུག་པས་དེ་འདྲ་བྱས་ནས་ཚེ་རིང་འགྲོ་དགོས་འདུག་འོ་དེ་ཚོ་ཡང་དེ་ནས་གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད། རང་གཅེས་འཛིན་མ་ཡིན་པ་གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད། གཟུགས་བཟང་བ་དེ་ཡིན་ཟེར་བཟོད་པ་སྒོམ་པ་ལ་བརྟེན་ནས་བྱུང་བ་རེད། གཟུགས་བཟང་བ་ཟེར་གཟུགས་བཟང་པོ་ཡོང་ཡ་དེ་ནི་བཟོད་པ་སྒོམ་པའི་འབྲས་བུ་ཡིན། འོ་ད་ག་ནང་བཞིན་དབང་ཆེ་བ་ཟེར། དབང་ཆེ་བ་ཟེར་མཁན་དེ་གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་ཅིག་རེད། རང་ཉིད་དམའ་ས་ན་བསྡད། སེམས་ཅན་ཐམས་ཅད་ལ་གུས་ཞབས་བྱས་པ་ཡིན་ན་ཚེ་ཕྱི་མ་ལ་དབང་ཆེན་པོ་དེ་འདྲ་ཡི་སྐྱེ་བ་ལེན་ཐུབ་བོ། རང་གཅེས་པར་འཛིན་བྱས་ནས་བསྡད་བསྡད་པ་ཡིན་ན་ཚེ་ཕྱི་མ་དེ་ཚོ་ལ་དབང་ཆ་ཁྱོན་ནས་མེད་པ་དེ་འདྲ་ནི་སྐྱེ་འགྲོ་གི། དབང་ཆེ་བ་ཟེར་དེ་རེད། འཁོར་བ་དབང་ཆེ་བ་ལ་སོགས་པའི་འཁོར་བའི་ཕུན་ཚོགས་ཐམས་ཅད་སེམས་ཅན་ཁོ་ན་ཡི་དྲིན་ལས་བྱུང་ངོ་ཟེར། དེ་དག་ཚང་མ་ཐམས་ཅད་སེམས་ཅན་གྱི་དྲིན་ལ་བརྟེན་ནས་བྱུང་བ་ཤ་སྟག་རེད། དེ་ཡི་རྒྱུ་མཚན་ཡང་མ་རྒན་སེམས་ཅན་རྣམས་ལ་སྲོག་གཅོད་སོགས་གནོད་འཚེ་བྱས་པས་དམྱལ་བར་སྐྱེས། དེ་ལས་ཐར་ཏེ་མི་ལུས་ཐོབ་ཀྱང་ཚེ་ཐུང་བ་དང་ནད་མང་བ་དང་། གནོད་འཚེ་ཆེ་བ་སོགས་མི་འདོད་པ་ཁོ་ན་བྱུང་། མ་རྒན་སེམས་ཅན་དེ་རྣམས་སྲོག་གཅོད་པ་ལས་ཐར་བར་བྱས་པས་བདེ་འགྲོ་ཐོབ་པ་དང་། ཚེ་རིང་བ་དང་། གཟུགས་བཟང་བ་སོགས་བདེ་སྐྱིད་ཁོ་ན་མྱོང་ཞིང་། དེ་བཞིན་དུ་སེམས་ཅན་ལ་མ་བྱིན་པར་བླངས་པ་དང་། ཟང་ཟིང་སྟེར་མི་ནུས་པར་སེར་སྣ་བྱས་པ་ལས་ཡི་དྭགས་སུ་སྐྱེ་བ་དང་། མི་ལུས་ཐོབ་ཀྱང་དབུལ་ཞིང་ཕོངས་པ་སོགས་སྡུག་བསྔལ་ཁོ་ན་མྱོང་ཞིང་ཟེར། ཡང་མ་རྒན་སེམས་ཅན་རྣམས་ལ་ཟང་ཟིང་གིས་ཕན་བཏགས་པ་ལས་ལོངས་སྤྱོད་འབྱོར་པ་ཆེ་བ་སོགས་བདེ་སྐྱིད་ཁོ་ན་མྱོང་། སེམས་ཅན་ལ་སྐྱོན་བརྗོད་བྱས་པ་ལས་དུད་འགྲོར་སྐྱེ་བ་དང་། མི་ལུས་ཐོབ་ཀྱང་རིགས་དམའ་བ་དང་ཟེར། སེམས་ཅན་ལ་སྐྱོན་བརྗོད་པ་ཡིན་ན། ང་རང་ཚོ་ཁ་རྡུང་གཏོང་། མི་ལ་ཚིག་ངན་ཁ་ངན་ཚིག་ངན་ལབ། འོ་དེ་འདྲ་བྱས་པ་ཡིན་ན་དེ་ནས་མི་ལུས་ཐོབ་པ་ཡིན་ནའི་རིགས་དམའ་བ་དེ་འདྲ་ལ་སྐྱེ་གི་རེད། རིགས་དམའ་བ་ཡིན་པ། ཀུན་གྱིས་བརྙས་པ་ཟེར་མི་གང་ག་ཚང་མ་ཐམས་ཅད་ཀྱིས་ནི་བརྙས་བཅོས་བྱེད་ས། མཐོང་ཆུང་བྱེད་ས་དེ་འདྲ་ཅིག་ཡོད་དེ་སོ་སོ་སེམས་ཅན་ལ་བརྙས་བཅོས་བྱེད་པའི་རྟགས་རེད། སྔ་མ་དེ་ཚོ་སེམས་ཅན་ལ་བརྙས་བཅོས་བྱེད་དེ་ལྟ་བུ་ཅིག་ཡོད་རེད། དབང་ཆུང་ཞིང་ཉམ་ཐག་པ་སོགས་སྡུག་བསྔལ་ཁོ་ན་འབྱུང་། སེམས་ཅན་རྣམས་ཀྱི་སེམས་མགུ་བར་བྱས་ཤིང་བཟོད་པ་བསྒོམས་པས་གཟུགས་བཟང་ཞིང་རིགས་མཐོ་བ་དང་དབང་ཆེ་བ་དང་། ཀུན་གྱིས་གོང་དུ་བཀུར་བ་ལ་སོགས་པའི་བདེ་སྐྱིད་ཁོ་ན་འབྱུང་། མདོར་ན་འཁོར་བའི་སྡུག་བསྔལ་ཐམས་ཅད་སེམས་ཅན་ཡལ་བར་དོར་ནས་རང་གཅེས་པར་འཛིན་པ་ལས་བྱུང་། ཕུན་ཚོགས་ཐམས་ཅད་སེམས་ཅན་གྱི་དྲིན་ལས་བྱུང་། དེ་ཙམ་དུ་མ་ཟད་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཡང་སེམས་ཅན་གྱི་དྲིན་ལས་བྱུང་སྟེ། མ་རྒན་རྣམས་ལས་དམན་ཏེ་སེམས་བསྐྱེད་པ་དང་སྦྱིན་པ་གཏོང་བ་སོགས་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་པ་ལས་སངས་རྒྱས་ཀྱི་ཐོབ་པར་གྱུར་ཅིག། སེམས་ཅན་ཡལ་བར་དོར་ནས་སངས་རྒྱས་ཐོབ་པ་མི་སྲིད་དོ། དོན་དེ་དག་དགོངས་ནས་སྤྱོད་འཇུག་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། བརྒྱ་ལ་ཀུན་གཅེས་དེ་བཞིན་དུ། སེམས་ཅན་ལ་དམིགས།